བཀྲ་ཤིས་བདེ་ལེགས་མི་མང་། སོ། ངས་དང་པོ་ལའིབ་ཅིག་འགྲོ་བ་ཡིན་རེད་བ། ཨ་ནི་དང་པོ་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་ཨ་ནི་ཁ་ཤས་ཅིག་གིས་ང་ལ་ག་ལབ་དགོས་རེད། མི་སྒེར་བ་ལ་ལན་འདེབས་འདྲ་བོ་རྒྱབ་པའི་སྐད་ཆ་རེད་ཤག་ག་ལབ་དགོས་རེད། དམིགས་བསལ་གྱི་ག་ལབ་དགོས་རེད། ཡུ་ཊུབ་ནང་ལོགས་ལ་ཨ་ནི་གཅིག་གིས་ག་རེ་བྲིས་ཤག་ལབ་པ་ཡིན་ན། ཨ་ནི་ག་ས། ད་ངས་དང་པོ་ག་ལབ་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་གི་གནས་སྟངས་འདྲ་བོ་ཅིག་ལ་བལྟ་བ་ཡིན་ན། ང་ཚོ་འོས་བསྡུ་གི་སྒང་ནས་འཐུས་ཤོར་ཆེན་པོ་ཅིག་ཤོར་ཡོད་རེད། འདི་འཐུས་ཤོར་ཆེན་པོ་ཤོར་རྒྱུ་དེ་སྒང་ལ་ང་ཚོ་གིས་བྱས་པ་ཡིན་ན་དེ་འདྲའི་འདྲ་བོ་གི་གོ་སྐབས་ཡང་སེ་ཡང་སེ་རག་གི་མ་རེད་ལ། ང་ཚོ་གིས་དེ་འདྲའི་འདྲ་བོ་གོ་སྐབས་ཅིག་ཡིན་པ་ཡིན་ན་ལེན་དགོས་ཀྱི་རེད། དམིགས་བསལ་གྱི་ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་གོ་སྐབས་འཇུ་དགོས་ཀྱི་རེད། ག་ཅི་ལབ་ན། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་གཏན་འབེབས་ཡག་པོ་མ་བྱས་པ་གཅིག་དང་། ཨ་ནི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་བཟོ་མཁན་དང་སྒྲིག་འཛུགས་འཁྱེར་དགོས་མཁན་དེ་ཚོ་གིས་སྒྲིག་འཛུགས་ཡག་པོ་ཅིག་མ་འཁྱེར་བའི་གི་སྒང་ལ་མང་པོ་ཅིག་བཤད་ནས་ལོ་མང་པོ་ཅིག་བསྐྱངས་ཡོད་རེད། དེ་འདྲས་ཀྱི་རྣམ་པ་ངང་ནས་ད་རིང་ཁོ་རང་རང་གི་སྤྱི་འཐུས་ལངས་ཡོང་དུས་སྒང་ལ་ཁོ་རང་རང་གིས་མཐོང་ཡོད་རེད། ང་ཚོ་ད་ག་རང་སྤྱི་ཚོགས་གཅིག་གཅིག་ནང་རང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་ཚང་མས་ཀྱི་མཐོང་ཡ་དེ་ལ་ག་རེ་མཐོང་གི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་ཨབ་སོན་སྡོད་ཀྱི་མེད་པ་དེ་ང་ཚོ་མཐོང་གི་ཡོད་རེད། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ག་ལབ་དགོས་རེད། ལྷག་བསམ་རྣམ་དག་ངང་ནས་བོད་མི་རིགས་ལ་ཤ་ཞེན་ཡོད་སྐྱོག་དང་ང་རང་ཚོ་གི་སྒྲིག་འཛུགས་ལ་དངོས་གནས་ཀྱི་ག་ལབ་དགོས་རེད། ཐུགས་བསམ་བཞེས་མཁན་ཅིག་ཡིན་པའི་གི་རྣམ་པ་ཅིག་ང་ཚོ་གི་འདུག་སྟོན་ཐུབ་ཀྱི་རེད་ལབ་ནས། ཨ་ནི་དགག་པ་རྒྱག་དགོས་ས་ལ་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཆེན་པོ་ཅིག་དང་འཐུས་ཤོར་ཆེན་པོ་ཅིག་ཤོར་བ་འདི་སྒང་ལ་རྣམ་འགྱུར་སྟོན་དགོས་ཀྱི་རེད་ལབ་ནས་ངས་ཀྱི་དེ་འདྲ་ཅིག་ངས་བཤད་ཡོད་རེད་བ། བཤད་པ་འདི་སྒང་ལ་ཨ་ནི་ང་ལ་གཅིག་གིས་ག་རེ་ཟ། ལན་འདེབས་ཨེ་འདྲ་འདྲ་བོ་ཅིག་བརྒྱབ་ཤག་ག་རེ་ཟ། ད་ཁྱོད་རང་ལ་ཚེ་བརྟན་ཕུན་ཚོགས་ལ་ཨི་ཤུ་འདུག་ཨ། དོན་དོར་ཤག་ཚེ་བརྟན་ཕུན་ཚོགས་ལ་ཨི་ཤུ་ཡོད་རྒྱུ་དེ་ངས་ད་ལྟ་མ་རེད་ད། ངས་རབ་དང་རིམ་པ་ངས་ཀྱི་རྣམ་འགྱུར་སྟོན་ཡོད་རེད། ཁྱེད་རང་ཚོ་གི་དོ་སྣང་མ་བྱས་པ་རེད་མ་གཏོགས་དེ་ལབ་མཁན་དེ་མོ་ཅི་ཏོས་ལབ་མཁན་ཅིག་རེད་ཤག་མོ་ཅི་ཏོས་ལབ་མཁན་དེ་རེད་བ། མོ་ཅི་ཏོས་ཁྱེད་རང་ང་ལ་ལྟ་ནི་ལྟ་གི་འདུག་རེད་བ། ཉན་ཉན་གི་འདུག་རེད་བ། འདི་ཁྱེད་རང་ལ་ལན་འདེབས་ཡིན་ལབ་ནས། ཁྱེད་རང་གི་འདས་པའི་རིང་ལ་ད་ལྟ་བར་དུ་ཡང་མེད་ན། ངས་ཀྱི་ནོར་འཁྲུལ་ག་བ་བྱེད་ཀྱི་འདུག་མི་གི་ནོར་འཁྲུལ་ག་བ་བྱེད་ཀྱི་འདུག་སྤྱི་ཚོགས་ལ་ནོར་འཁྲུལ་ག་བ་བྱེད་ཀྱི་འདུག་ལབ་ནས་ནོར་འཁྲུལ་རྐྱང་རྐྱང་དཀྲུགས་ནས་དཀྲུག་ཤིང་རྒྱག་ཡ་གི་ཁྱེད་རང་གི་ལས་འགན་དེ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཁྱོད་རང་འདྲ་བོ་དེ་ཚོ་རེད་ལབ་ནས་ར། ག་ཅི་ལབ་ན་ངས་ཀྱི་ཚེ་བརྟན་ཕུན་ཚོགས་ལ་མ་འགྲིག་པ་དེ་ངས་ད་རེས་གཅིག་པོ་བཤད་མེད་ད། ངས་རབ་དང་རིམ་པ་མཉམ་དུ་བཤད་ཡོད། ཁོ་རང་ཚོ་གི་གཞི་རིམ་མི་མང་ནང་ལོགས་ལ་བདག་པོ་མ་འཕྲོད་རྒྱུ་ཨབ་སོན་མ་བསྡུ་རྒྱུ་དེ་སྒང་ལ་ངས་བཤད་ཡོད། ད་ག་ནང་བཞིན་གྱི་ཨ་ནི་མི་དེ་ཚོ་གི་དཔྱ་ཁྲལ་ལག་དེབ་ཡར་བསྡུས་ནས་ཨ་ནི་ག་རེ་ས་ཡིག་ཡིན་ན་ཞིག་རྒྱག་དགོས་རེད། ཨ་ནི་ག་ལབ་དགོས་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་ཆོས་བརྒྱུད་སྤྱི་འཐུས་རྦད་ཁོ་རང་མི་དགོས་ལབ་ནས་ཨ་ནི་ས་ཡིག་བསྡུ་རུབ་བྱེད་དགོས་རེད་ལབ་ཡ་དེ་སྒང་ལ་ངས་ཁོ་ལ་དྲི་བ་བསྐུལ་ནས་ཁ་ཤས་ཅིག་གིས་ང་ལ་དྲི་བ་བསྐུལ་གྱི་འདུག་ཁྱོད་རང་ཚོ་གི་ས་ཡིག་བསྡུ་རུབ་བྱེད་ཡ་དེ་སྒང་ལ་ངས་ཀྱི་བརྒྱུད་སྐུལ་བྱས་པ་ཡིན། བྱས་དུས་སྒང་ལ་འགའ་ཤས་ང་ལ་ལན་ག་རེ་རྒྱག་གི་འདུག་ལབ་ན། འདི་འདྲས་ཁྱོད་རང་གིས་ས་ཡིག་རྒྱག་རྒྱུ་དེ་བརྒྱུད་སྐུལ་བྱས་པ་ཡིན་པ་ཡིན་ན། འདིའི་སྒང་ནས་ང་རང་ཚོ་གི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དེ་ཚོ་གང་ག་ཁོ་ཚོ་གིས་ཧ་ཉར་གྱི་རེད་བ་ལབ་ནས་དེ་འདྲས་ལབ་ཀྱི་འདུག་ལབ་ནས་འདི་སྒང་ལ་ངས་ཀྱི་ཚེ་བརྟན་ཕུན་ཚོགས་ལ་བཀར་ཡོད། རོ། ངས་མ་བཀར་བ་མ་རེད་ད། ངས་ད་རིང་ཐེངས་དང་པོ་ཞིག་ཚེ་བརྟན་ཕུན་ཚོགས་ལ་བཀར་ཡ་ད་གཞི་ནས་ངས་ཚེ་བརྟན་ཕུན་ཚོགས་ལ་ཨ་ནི་ཡང་ཨི་ཤུ་བྱུང་རྒྱུ་དང་ཨེ་འདྲས་མ་རེད་ད། ཁྱེད་རང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་ངས་སྤྱི་ཚོགས་ནང་ལ་མ་འགྲིག་པ་དེ་རབ་དང་རིམ་པ་ངས་དུས་དང་རྣམ་པ་མཉམ་དུ་ངས་ཀྱིས་བཤད་ཡོད་ད། བཤད་དགོས་ས་ལ་ངས་ཆ་ཚང་བཤད་ཡོད། ཁྱེད་རང་ཚོ་འདྲ་བོ་རོ། ད་རིང་གི་ཉིན་མོ་ལ་སྐབས་གཅིག་ལ་ནི་མེད་ཧ་ལ་མ་སོང་ན་ངན་པ་ལག་སོང་ངན་པ་ལག་སྤྲད་ཀྱི་རྒྱབ་ལྗོངས་ཡིན་མདོག་མདོག་བྱས་ནས་ང་ལ་སོ་རྒྱག་ག་ཡོང་ཡ་འདྲ་བོ། སྐབས་གཅིག་ལ་མི་ག་རེ་ཟ་ཚེ་བརྟན་ཕུན་ཚོགས་ཀྱི་རྒྱབ་ལྗོངས་ཡིན་མདོག་མདོག་བྱས་ནས་ང་ལ་སོ་རྒྱག་ག་ཡོང་ཡ་འདྲ་བོ། སྐབས་གཅིག་ལ་ཁྱེད་རང་ཚོ་ལ་མ་ཤོང་ཡ་ཁོ་རང་ང་ཡིན་པ་འདྲ་བོ། ཨ་ནི་སྐབས་གཅིག་ལ་མི་སྤྱི་ཚོགས་ནང་འགྲིག་གི་མི་འདུག་ལབ་ནས་བཤད་བསྡད་མཁན་ནི་ཁྱེད་རང་ཚོ་རེད། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཁ་རེད་ཤག་སྣ་རེད་ཤག་ལབ་མཁན་ནི་ཁྱེད་རང་ཚོ་རེད། སྤྱི་ཚོགས་ནང་ལ་མ་འགྲིག་པ་གང་ག་ཁྱེད་རང་ཚོ་རེད་ད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནད་འགག་གནས་སྟངས་ག་རེ་དང་ག་རེ་བྱུང་པ་དེ་གང་ག་ཁྱེད་རང་ཚོ་ངོས་ནས་བྱུང་རྒྱུ་རེད། ང་ད་ཡོང་ནས་ང་རང་བུ་མོ་བཙན་གཡེམ་གྱི་སྒང་གཅིག་པོ་བཤད་པ་ཡིན། དེའི་བཙན་གཡེམ་དེ་གི་སྒང་ལ་ཆབ་སྲིད་ཀྱི་ལག་ཆ་བཟོས་པ་རེད་ལབ་ནས་བཤད་མཁན་ཅིག་འདུག་ཁ་ཤས་ཀྱིས་བཟོས་ཡིན་མདོག་མདོག་བྱས་ནས་ད་རིང་གི་རྣམ་པ་དེ་འདྲའི་ར་བོ་ཅིག་སྟོན་ཡོང་དུས་སྒང་ལ་དེ་ཚོ་ཚང་མ་ཡག་པོ་བསྡད་ཀྱི་ཡོད་རེད་པས་ལབ་ངས་དྲི་བ་བསྐུལ་བ་གཅིག་པ་རེད། དེ་འདྲ་ཡིན་དུས་སྒང་ལ་དེ་གང་ག་ཧ་ལ་མ་སོང་ན་སྤྱི་ཚོགས་ལ་ཨི་ཤུ་ཡོང་མཁན་དེ་ང་ཡིན་པ་འདྲ་བོ་ཅིག་བཟོས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད། དེ་ཁྱོད་རང་ཚོ་སོ་སོ་ལ་མེ་ལོང་ལྟ་ཨ་ལབ་དགོས་ཡ་དེ་རྒྱུ་མཚན་འདི་རེད། ང་བུད་མེད་བཙན་གཡེམ་གྱི་ངང་ནས་ངས་ཀྱི་ག་རེ་བྱེད་དགོས་ཡ་དེ་བྱེད་ཀྱི་རེད། ངས་ཀྱི་སྤྱི་ཚོགས་ལ་མ་འགྲིག་པ་ག་རེ་འདུག་དེ་སྒང་ལ་ངས་བཤད་དགོས་ཡ་དེ་ངས་བཤད་ཀྱི་རེད། ཨ་ནི་ལས་ཀ་ལག་པ་གི་ལག་ལེན་བསྟར་ནས་བྱེད་དགོས་ཡ་དེ་ངས་བྱེད་ཀྱི་རེད། དེ་མ་ཟད་པར་ཁྱོད་རང་ཚོ་འདྲ་བོ་ཁ་རྐྱང་རྐྱང་བཤད་ནས་འགྲོ་བསྡད་མཁན་དེ་མ་རེད། གདོང་པ་མེད་ནས་གདོང་པ་སྦས་ནས་ཨ་ནི་རྦད་ཁོ་རང་ཆེན་སྡུག་རིང་ངན་ཚད་རྒྱག་ནས་སྤྱི་ཚོགས་དཀྲུག་བསྡད་མཁན་དེ་འདྲའི་ང་མ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་དང་ང་འདྲ་གི་མ་རེད་ལབ་ཀྱི་ཨ། ད་ག་ནང་བཞིན་གྱི་ཁྱོད་རང་ཚོ་གིས་ང་ལ་དཀྲུག་བསྡད་ཡ་དེ་ཡང་མེད་ན་ང་ལ་དགའ་གཏིང་དགའ་དྲགས་ནས་དཀྲུག་གི་ཡོད་རེད་པས། ཡང་མེད་ན་ང་ལ་པད་ཁོ་རང་ཕྲག་དོག་ལངས་ནས་དཀྲུག་གི་ཡོད་རེད་པས་ལབ་ཡ་སྐད་ཆ་འདི་རེད། གཞན་མ་གཏོགས་སྤྱི་ཚོགས་ནང་འགྲིག་གི་མི་འདུག་བཤད་ནས་འགྲོ་བསྡད་མཁན་གཅིག་ཚེ་བརྟན་ཕུན་ཚོགས་རེད། རེད་བ། ཁོ་རང་གིས་འགྲིག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ་ད་རིང་དངོས་གནས་ཁོ་རང་འོས་བསྡུ་ནང་ལངས་ཡོང་དུས་སྒང་ལ་འོས་བསྡུ་གི་སྒང་ནས་འོས་བསྡུ་ལྷན་ཁང་གིས་ཡག་པོ་མ་བྱེད་རྒྱུ་དེ་ང་ཚོ་ཚང་མས་ཀྱི་མཐོང་གསལ་རེད། ཌོག་ཊར་ཏཱ་ར་ལགས་ད་ག་ནང་བཞིན་སྐད་རྒྱག་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་དེ་ག་ནང་བཞིན་མང་པོ་ཡོད་རེད། ད་ལྟ་བར་དུ་ཨུ་ཆེན་སྟོབས་རྒྱལ་དང་ཨུ་ཆེན་སྟོབས་རྒྱལ་ལ་ཐོན་ཡོང་མཁན་རེ་རེ་གཉིས་གཉིས་ད་ག་རང་རྡོ་སྦིས་ཀྱི་དུག་ལོག་དཀྲུག་རྒྱུ་ནང་བཞིན་རྟག་པར་རེ་ཞིག་དཀྲུག་ནས་ཐོན་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་རྟག་པར་ཞིག་བཤད་བསྡད་པ་ལས་ད་རིང་གི་དུས་ཚོད་འདྲ་བོ་ཅིག་ཡིན་ན་གོ་སྐབས་ཟིན་ནས་དངོས་གནས་དེ་ལ་བཤད་དགོས་རེད་ལབ་དུས་སྒང་ལ་དེ་ལ་བཤད་ཡ་བཞག་ནས་ད་འདོད་སྤྱི་ཚོགས་ནང་ལོགས་ལ་གདོང་པ་སྦས་ནས་ཆེས་སྡུག་རིང་ངན་ཚད་འདྲ་བོ་ཅིག་བརྒྱབ་ནས་ང་ལ་དགག་པ་གི་རྣམ་པ་འདྲ་བོ་ཅིག་སྟོན་ཁ་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་མ་ཐོགས་མཁན་ཞིག་འདུག་ལབ་ན་ཁྱོད་རང་འདྲ་བོ་དེ་ཚོ་ཕན་མ་ཐོགས་པ་རེད། ཧའུ་ས་མོ་ཅི་ཏོ་ཟེར་ན་ཅིག་ས་དེ་ལ་མོ་ཅི་ཏོ་ག་རེ། dash Z6D ཡིན་ན་ཅིག་རེད་ཤག་ཁྱེད་རང་ཚོ་འདྲ་བོ་དེ་ཚོ་རེད་ལབ་ནས། དེ་འདྲའི་གི་གོ་བ་གོ་གི་མེད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། འདི་གཅིག་ལ། དེ་ནས་བྱས་ནས་བསྟན་འཛིན་སྐལ་བཟང་9664 དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ནམ་ཞག་རྒྱུན་དུ་ནས་ང་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་རེད་དེ། ད་རིང་གི་ཁོ་རང་གིས་ང་ལ་འདི་ནང་ལོགས་ལ་མཆན་ག་རེ་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཁྱེད་རང་གི་སྐད་ཆ་ནམ་ཞག་རྒྱུན་དུ་ནས་ག་རེ་བཤད་ཀྱི་ཡོད་པ་དེ་གང་ག་ལ་ང་མོས་མཐུན་ཡོད། ད་རིང་ཁྱེད་རང་གིས་ཤུགས་ལྡན་སྐོར་ལ་བཤད་ཡ་དེ་ཁྱེད་རང་ཤུགས་ལྡན་སྐོར་ལ་ཧ་གོ་ར་གོ་གི་མི་འདུག་ས། ངས་ཀྱི་ཤུགས་ལྡན་སྐོར་ལ་ཧ་གོ་ར་གོ་གི་མེད་པ་དེ་ཁྱོད་རང་ངའི་ཁོག་པ་ནང་ག་འདྲས་ཐར་སོང་ལབ་ཅོ། ག་འདྲས་ཐར་སོང་ལབ་ཅོ། འོ་འདི་བྱས་ནས་ང་ཚོ་གི་རེད་པ་སྤྱི་ཚོགས་ནང་ལོགས་ལ་མི་ལ་ལྟ་ངན་མང་པོ་འདུག་དགའ་རྟགས་མང་པོ་འདུག་བསམ་དུས་སྒང་ལ་ཨ་ནི་ཡག་པོ་ཡིན་ཤག་ཤག་བརྩི་ཡས་ཅོ། ཨ་ནི་མི་ལྟ་ངན་ཉུང་ཉུང་འདུག་དོ་སྣང་བྱེད་མཁན་མི་འདུག་ལབ་དུས་སྒང་ལ་ཨ་ནི་སྡུག་ཅག་ཡིན་ཤག་ཤག་བྱེད་ཅོ། ང་ཚོ་ཆབ་སྲིད་སྦོ་ལུག་ན་དེ་ལུག་གོ་འོར་ད་ཧ་གོ་གི་ཡོད་ན། ག་རེ་བྱས་ལབ་ན་ཤུགས་ལྡན་གྱི་སྐོར་ལ་ངས་ཀྱི་བཤད་བཞག་ཡ་དེ་ད་གྲོས་ཚོགས་ནང་ལོགས་ལ་སིཊ་དགོས་ཀྱི་རེད་བ་ལབ་དེ་དང་པོ་ང་རེད་མི་འདུག་བ། དང་པོ་ནས་ཡོད་ཡོད་ག་རེད་འདུག་བ། ཁྱོད་རང་གིས་རང་པུ་རུབ་བྱེད་ཀྱི་འདུག་བ། ཁྱོད་རང་སྐད་ཆ་ནང་ལོགས་ལ་འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ང་ཚོ་བཀའ་ཟུར་ཟུར་པ་དངོས་གྲུབ་རྡོ་རྗེ་ར། དངོས་གྲུབ་ག་རེ། དངོས་གྲུབ་རྡོ་རྗེ་ལགས་ཁོ་རང་གིས་གསུངས་ཡོད་རེད་བ། གྲོས་ཚོགས་ནང་ལོགས་རང་ལ་ཁྱོད་རང་ཚོ་ལ་ཐོབ་ཐང་དང་གོ་སྐབས་དགོས་ཀྱི་འདུག་ན་འདི་ནང་ལ་ཤོག་ཨ་ནི་ཡང་ཁ་གཏད་བཅག་ཤོག་མ་གཏོགས་ཕྱི་ལོགས་ནས་བྱེད་མ་ཡོང་ལབ་ནི། བོད་པ་གཅིག་པ་རེད། འགན་གཅིག་པ་བཞེས་དགོས་རེད་ལབ་ནི་ཁོ་རང་གིས་གསུངས་ཡོད་རེད་བ། ངས་ཀྱིས་འདི་ནས་མར་ཕེས་ལའིབ་སི་ཊ੍རིམ་བྱས་ནས་ངས་ཁོ་རང་གིས་བཤད་བཞག་རྒྱུ་དེ་ངས་བཏོན་ཡིན་པ། དེའི་ཆ་ཚང་ཡིན་དུས་གང་དེ་ཚོ་གང་ག་ཧ་གོ་བའི་སྒང་ནས་ངས་འདི་བཤད་ཀྱི་ཡོད་རེད། ངས་མ་ཤེས་པ་མ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁོང་ཚོ་བོད་པ་རེད་ནི་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་ཅིག་བྱས་བསྡད་ཡ་དེ་ཧ་ལམ་མ་སོང་ན། ཁོང་ཚོ་ལ་དབྱེ་བ་བཅད་སོང་། ཁོང་ཚོ་ལ་བད་ཁོ་རང་ལོགས་ཀ་བཞག་སོང་། ཁ་དང་ཁ་བོ་དབྱེ་བ་བཅད་སོང་མདོག་མདོག་བྱེད་དགོས་རེད་མ་གཏོགས་ཁོང་ཚོ་ལ་ཕར་ཐལ་ཕུད་མཁན་ཡོད་མ་རེད། ཕར་འབུད་རྒྱག་སྤུ་མཁན་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་འགྲོ་བཞག་རྒྱུ་རེད་བ། ཁོ་རང་ཚོ་མ་འཇོན་རྒྱུ་རེད་བ། ཁྱེད་རང་རང་གི་ཀ་མེན་ནང་ལོགས་ལ་བྲིས་འདུག་བ། ཁོང་ཚོ་ལ་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་མ་རག་པ་མ་རེད། རྐུབ་བཀྱག་རག་པ་རེད། ཁོ་རང་ཚོ་གང་ག་མེ་ཇོ་རི་ཊི་བྱས་ནས་མེ་ཇོ་རི་ཊི་གི་གཡུག་གི་གཡུག་གི་གཡུག་གི་འགྲོ་ནས་ཁོ་རང་ཚོ་གང་ག་གཡུག་ནས་འགྲོ་རྒྱུ་རེད་ལབ་འདུག་གཡུག་ནས་འགྲོ་རྒྱུ་ཡིན་ཚར་བའི་རྗེས་ལ་ཁོ་རང་ཚོ་གི་བདག་པོ་མ་འཕྲོག་ཨབ་སུན་མ་འདུག་འགན་འཁྱེར་མ་ཐུབ་ནས་འགྲོ་རྒྱུ་རེད་བ། དེ་ཡིན་དུས་གང་ལ་ང་ཚོ་གི་ད་རིང་གི་ཉིན་མོ་ལ་དེ་གང་ལ་བཤད་པ་ཙམ་ལ་ང་སྡུག་ཅག་ཆགས་ཀྱི་ཡོད་མ་རེད་ད། དེ་ངས་བཤད་ནས་ང་རང་ཚོ་གི་མ་འོངས་པའི་གི་སྤུ་གུ་དེ་ཚོ་ལ་གོ་བ་བླུག་གི་ཡོད་རེད། དེ་ཚོ་ང་ཚོ་གོ་བ་གོ་ཐུབ་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་བཤད་སོང་ལབ་ར་ལམ་སང་བཤད་པ་ཙམ་ལ་སྡུག་ཅག་ཡིན་པ་འདྲ་བོ་བྱེད་ཀྱི་འདུག་བཤད་པ་ཙམ་ལ་སྡུག་ཅག་མ་རེད། གལ་སྲིད་བཤད་མཁན་གཅིག་འབྱོར་གྱི་འདུག་བསམ་པ་ཡིན་པ་ཡིན་ནའི་དེ་ལ་ལན་དེ་ཚ་པོ་ཚ་རྐྱང་ལྕགས་ཚ་བོ་ལ་ཞུ་བ་ནང་བཞིན་བྱས་ནས་ང་ཚོ་གི་ལན་རྒྱབ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་རྒྱབ་མ་ཐུབ་དུས་སྒང་ལ་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་རྒྱབ་དང་དཔུང་ལངས་བཞག་རྒྱུ་གི་མི་རྐྱང་རྐྱང་ཡར་ལངས་བཞག་དུས་སྒང་ལ་ཏག་ཏག་དེར་བསྡད་ཀྱི་ཡོད་མ་རེད། གཞན་ཚ་པོ་ཚ་པོ་སྒང་ལ་ཚ་པོ་ཚ་པོ་ད་ག་རང་བླུག་ཡ་རག་སོང་ན་ཨ་ནི་ད་ག་རང་ལ་ཁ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 ་བསྡད་ཀྱི་རེད་བ། དེ་ལས་ཀ་བྱེད་ཀྱི་ཡིན། གྲོས་ཚོགས་ནང་ལ་སླེབས་ཚར་ན་ཨ་ནི་ང་ཚོ་འཆར་གཞི་བཏིང་ཡོད། ལས་ཀ་འདི་དང་འདི་བྱེད་ཀྱི་ཡིན་ལབ་དེ་དེ་ཁ་ཅིག་གིས་ལབ་པ་རེད། དེ་ལས་ཀ་བྱེད་བཅུག་གི་རེད་པས་ལབ་ཅོ། ག་ལབ་ན་ཕ་གིའི་ནང་ལོགས་ལ་སྤྱི་འཐུས་45ཡོད་རེད། འོས་ལབ་པ་ཡིན་ན་འོས་གསུམ་ཆ་གཉིས་ཡིན་གཅིག་མིན་གཅིག་ལངས་དགོས་ཀྱི་ཡོད་རེད། ལས་ཀ་ག་རེ་དང་ག་རེ་སྒྲུབ་པ་ཡིན་ན་གསུམ་ཆ་གཉིས་མ་ལངས་པའི་རྐྱེན་གྱིས་ལས་ཀ་དེ་ཚོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་ལས་ཀ་ལག་པ་གིས་ལས་མ་ཐུབ་ནས་ཁ་ད་ལས་ཐུབ་ཀྱི་རེད་བ། དེ་བྱས་ནས་གྲོས་ཚོགས་ནང་ལ་བཏང་མཁན་དེ་ཚོ་ཁ་རྒྱག་པ་ཡི་དགོས་ཀྱི་ཡོད་རེད། ད་ཁ་ཤས་ང་ལ་ཁ་རྒྱག་པ་གཅིག་ཁྱོད་རང་རེད་ལབ་ཤག་ཏག་ཏག་རེད། ང་ད་གདོང་སྟོན་ནས་ཁ་རྒྱག་པ་ཤེས་ཀྱི་ཡོད། ཚ་པོ་ཚ་པོ་ཁོ་རང་ངེད་ཀྱིས་ཞུ་ཐུབ་ཀྱི་ཡོད་ལབ་ཅོ། ཁྱེད་རང་ཚོ་དྲན་གྱི་ད་གདོང་པ་ཁོ་རང་མ་བསྟན་ནས་ཨ་ནི་བད་ཁོ་རང་ཆེན་རྐྱང་རྐྱང་རྒྱབ་ཆེན་རྐྱང་རྐྱང་རྒྱབ་དེ་གི་ཕན་ཐོགས་ཀྱི་ཡོད་མ་རེད། ད་ཁ་སྐམ་པོ་རེད་ལབ་དེ་ཁྱེད་རང་ཚོ་དངོས་གནས་རེད་ལབ་ཅོ། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ལབ་ན་ལག་པས་ཀྱི་ལས་ཐུབ་པ་ནང་བཞིན་གྱི་ཁ་གི་ཚ་པོ་ཚ་པོ་ད་ག་རང་སྤྲད་དགོས་ཀྱི་ཡོད་རེད། ཤར་དགོས་ཀྱི་ཡོད་རེད། ཤར་ཐུབ་ཀྱི་མེད་ཡིན་ཙང་ང་ཚོ་གྲོས་ཚོགས་ནང་ལོགས་ལ་ལྟ་དུས་སྒང་ལ་ང་རང་ཚོ་ལ་སྐྱིད་པོ་མེད་པ་དང་ཨ་ནི་ང་ཚོ་ག་རེ་གནས་སྟངས་འདི་ད་ང་ཚོ་ཚང་མས་ཧ་གོ་གི་ཡོད་རེད་དེ། དེ་ཚོ་གི་ག་རེ་བྱས་ནས་ཧ་གོ་གི་ཡོད་མ་རེད། དུས་དང་རྣམ་པ་མཉམ་དུ་ཏག་ཏག་ག་རེ་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད་ལབ་དེ་རྒྱུ་མཚན་དེ་ལ་སླེབས་ཀྱི་ཡོད་རེད་བ། ཌི་བེཊ་བྱེད་ན་རེད། བགྲོ་གླེང་བྱེད་ན་རེད། དེ་དུས་སྒང་ལ་ཏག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 ་ག་རེ་བྱས་ནས་ སྤྲད་ཐུབ་ཀྱི་ཡོད་མ་རེད་ལབ་ཡ་ཅོ། ག་ཅིག་ལབ་ཐུབ་ཀྱི་ཡོད་མ་རེད་ལབ་ཡ་ཅོ། འོ་འདི་དེ་ལ་ཐེ་གི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ད་ཁྱོད་རང་ཚོ་ཁ་ཤས་ཅིག་ཚེ་བརྟན་ཕུན་ཚོགས་ཀྱི་རྒྱབ་སྐྱོར་ཡིན་མདོག་མདོག་སྐབས་གཅིག་ལ་མི་ཁོ་གའི་དགག་པ་ཡིན་མདོག་མདོག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མེད་པ་ཅིག་རྐྱང་རྐྱང་འཚོལ་འགྲོ་གི་འདུག་ན། ཨི་ཤུ་ངོ་མ་འདི་ཁྱོད་རང་ལ་འདུག་ལབ་ཡ་ཅོ། མོ་ཅི་ཏོ་ཁྱོད་རང་འདྲ་བོ་དེ་ཚོ་ལ་འདུག་མ་གཏོགས་ང་ལ་ཡོད་མ་རེད། ད་ང་ལ་ད་རིང་གི་ཉིན་མོ་ལས་ང་ཨམ་ཅོག་སྟབས་ཚིག་བརྒྱབ་ནས་ལའིབ་སི་ཊ੍རིམ་སྒོ་བརྒྱབ་བསྡད་པ་ཡིན་ནའི་ང་ཅམ་སེང་གི་རེད། སྐྱིད་ཤག་རེད། ང་མི་གཅིག་ལ་ཁྱད་པར་ཅི་བཟོ་གི་མ་རེད། ང་ཚོ་སྤྱི་ཚོགས་འདི་ནང་ལ་འགྲིག་གི་མི་འདུག་ཨ། ད་རིང་གཅིག་གིས་འགྲིག་གི་མི་འདུག་ལབ་ནས་གཅིག་ལ་མཛུ་གུ་བཙུགས་ག་ཡོང་གི་འདུག་ཨ་ནི་ཕར་ཕྱོགས་དེ་ལ་ལབ་ཚར་བའི་རྗེས་ལ་སོ་སོ་ཡང་ཏག་ཏག་བསྡད་ཀྱི་འདུག་བས་ལབ་ཡ་དེ། ང་ཚོ་གི་དངོས་གནས་སྤྱི་ཚོགས་གཙང་མ་བཟོ་ཡ། ག་བ་ག་ས་ནས་རྐུ་ན་བཀབ་ཆ་ག་བ་ག་ས་ནས་གཙང་མ་བཟོ་ཡ་ལབ་ཡ་དེ། ང་ཚོ་སྤྱི་ཚོགས་གཙང་མ་བཟོ་ཡ་དེ་དེ་འདྲའི་ཅིག་ནས་གཙང་མ་བཟོ་ཡ་ལབ་ཀྱི་ཡོད་རེད་མ་གཏོགས། གཅིག་གཅིག་པོ་འགྲིག་པ་དང་གཅིག་ལ་མ་འགྲིག་པ་གི་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་དེ་བསྟན་འཛིན་སྐལ་བཟང་ཁོ་རང་ག་རེ་ལབ་ཤག་ལབ་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཨ་ནི། ག་ས་ཤུགས་ལྡན་གསོལ་མཁན་དེ་ཚོ་ལ་རྐུབ་བཀྱག་མ་རག་པ་མ་རེད། རྐུབ་བཀྱག་རག་གི་ཡོད་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་དམིགས་ཡུལ་དང་ཏག་ཏག་བསྡད་ཀྱི་མེད་ཡིན་ཙང་ཨ་ནི་ཁོ་ཚོ་ཕྱོགས་གཅིག་ནས་ཁྱེད་རང་ག་རེ་ལབ་ཀྱི་འདུག་ལབ་ན་ཁོ་ཚོ་ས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 ོ་ཐོན་པ་རེད་ལབ་ཀྱི་འདུག་ར། དང་བླངས་ཐོན་རྐུབ་བཀྱག་གཡུག་འགྲོ་ཀྱོག་རེད་ལབ་ཀྱི་འདུག་ཁ་ཅིག་ནས་ནི་ཁྱེད་རང་གིས་འདི་གང་ག་སྐད་ཆ་འདི་རྒྱལ་བ་རིན་པོ་ཆེ་སྒང་ལ་འཁྱེར་འོང་། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་གི་སྐད་ཆ་འདི་ཚོ་གང་ག་རྒྱལ་བ་རིན་པོ་ཆེ་ལ་སླེབས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་གི་ད་ག་ལབ་དགོས་རེད། ལག་པ་ཟིམ་ས་འདྲ་བོ་ད་ཨ་ནི་ག་ལེ་ག་ལེ་ད་མཚན་སྨད་ཞུ་ས་འདི་འདྲས་ལ་སླེབས་ཀྱི་འདུག་བ། དངོས་གནས་རྒྱལ་བ་རིན་པོ་ཆེ་གིས་མི་ལུས་ཧྲིལ་པོ་དཀའ་ལས་བརྒྱབ་གནང་བ་རེད། རེད་བ། དཀའ་ལས་བརྒྱབ་པ་ནང་བཞིན་གྱི་ཚང་མ་ལ་ཆ་སྙོམས་དང་འདྲ་མཉམ་བྱས་ཡོད་རེད། ད་ག་ནང་བཞིན་ཉེ་ཆར་2021ལ་དབུ་མའི་ལམ་གྱི་སྒང་ནས་དེ་འདྲས་ཀྱི་བཀའ་གནང་བཀའ་ཅིག་ཕེབས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ལ་གོ་བ་ད་ག་རང་ལ་བས་ཚར་བ་རེད། དོལ་རྒྱལ་འདྲ་བོ་དེ་ཚོ་ཡིན་པ་ཡིན་ན་གོ་རྒྱུ་གོ་བ་གོ་སྙིང་བྲོ་གི་འདུག་བསམ་ན་དངོས་གནས་ང་ཚོ་ལ་ཐག་རིང་པོ་ནས་ཡིན་ནའི་ཤ་ཚ་བྱམས་བརྩེ་ཞེ་པོ་བྱེད་འདུག་ད་ལབ་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སོ་སོ་བསམ་བློ་བཏང་མ་ཤེས། སོ་སོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་གང་ག་གཡང་ལ་གཡུག་བྱས་ནས་ད་འདོད་ཡིན་ན་ང་རྒྱལ་འདྲ་བོ་ཅིག་ཁྱེར་ནས་ཡོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཉེས་པོ་གནང་ས་གང་ག་ལ་སྟུ་རི་ངན་ཚད་བཤད་འགྲོ་བ་ཡིན་ན། སྡིག་པ་ཟེར་ན་ཁ་སྡིག་ལབ་ན་ཁྱོད་རང་ཚོ་གིས་བསགས་ཀྱི་ཡོད་རེད་ད། ལས་རྒྱུ་འབྲས་ལབ་ན་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། ཡང་བསྐྱར་ཡང་བསྐྱར་བོད་པའི་ནང་ལ་སྐྱེས་ནས་དག་པ་ནང་ལ་ད་ག་ནང་བཞིན་མྱང་ཡག་དེ་ཁྱོད་རང་ཚོ་གིས་བཟོ་གི་ཡོད་རེད། གཞན་མ་གཏོགས་རྒྱལ་བ་རིན་པོ་ཆེ་ང་ཚོ་སྤྱི་ཚོགས་ནང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡང་སེ་ཡང་སེ་ཕེབས་ནས་ང་ཚོ་ཚང་མ་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཐུབ་ཡག་གི་སྐུ་ལས་འདི་རྒྱབ་གནང་གི་ཡོད་རེད་བ། ཁྱེད་རང་ཚོ་མགོ་མ་ཚོས་དེ་འོ་དེ་རེད། ཁྱེད་རང་ཚོ་གཉའ་ལ་ད་ག་རང་ནང་ལོགས་ལ་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་ཡོད་ཡིན་ཙང་རྒྱལ་བ་རིན་པོ་ཆེ་འདུག་སེ་བྱས་ནས་ཨ་ནི་ཕེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གཞན་མེད་ན་ངས་ཀྱི་བཤད་ཡ་དེ་ཁྱེད་རང་ཚོ་ལ་ངས་སྡུག་ག་གས་སྐུ་ཅིག་བཤད་ཡོད་མ་རེད། འགན་འཁུར་ཐུབ་ཀྱི་ཡོད་ན་གདོང་པ་སྟོན་ནས་འགན་ལེན་ག་ཤོག་འགན་འཁུར་ཐུབ་ཀྱི་མེད་ན་ཐག་རིང་པོ་ནས་ཁ་རྒྱག་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ནི་ཕན་ཐོགས་ཀྱི་མི་འདུག་འདི་པ་ཀ་རྒྱ་མི་ལ་ཕན་ཐོགས་ཀྱི་ཡོད་རེད་བ། ད་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཀྱི་མི་འདུག་ལབ་ན་དེ་རྒྱ་མི་ལ་ཕན་ཐོགས་ཡ་ཡིན་ག་རེད་བ། དེ་ཡིན་ཙང་ཁྱོད་རང་ཚོ་གི་བྱེད་སྟངས་དེ་རྒྱ་མི་ལ་དགོས་ཡ་དེ་རེད་འདུག་ཁྱོད་རང་ཚོ་བོད་པའི་གི་ཞེན་ཁོག་དེ་མི་འདུག་བོད་པའི་གི་ཞེན་ཁོག་ཡོད་མདོག་མདོག་དེ་མ་བྱེད་ལབ་དེ་ངས་དེ་ལབ་ཀྱི་ཡོད་རེད། ད་དངོས་གནས་ཀྱི་ཁ་རྒྱག་ཐུབ་ཀྱི་ཡོད་ཞེ་པོ་ཅིག་གདོང་པ་སྟོན་ནས་ཡུ་ཊུབ་ནས་བཟོ་གི་འདུག་ལབ་པ་ཡིན་ན་ཨ་ནི་ཤོག་མ་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་ལེན་ཐུབ་ཡ་གི་སྒང་ལ་ཤོག་བབས་ཤོག་ངས་ལབ་ཡིན་པ་ཨ་རི་ནས་མར་ཁ་བཏགས་གཡོག་ག་མར་ཡོང་གི་ཡིན་རྒྱ་གར་ལ། དངོས་གནས་ལབ་ཡིན། དེ་ཁྱེད་རང་ཚོ་དོལ་རྒྱལ་ནང་ལོགས་ལ་འདྲེ་སོང་ན་སོ་ལྷ་སོང་ན་སོ་ག་རེ་སོང་ན་སོ་རེད་བ། ཡིན་ན་ཡང་། ཁྱོད་རང་ཚོ་གི་བོད་མི་རིགས་ཅིག་ཡིན་པའི་གི་ངག་ནས་ཞེན་ཁོག་དེ་འཁྱེར་ནས་བོད་པའི་གི་འགན་ཅིག་འཁྱེར་ག་ཡོང་པ་ཡིན་ན་ངས་བཀྲ་ཤིས་བདེ་ལེགས་ཡོད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་འདི་རེད་བ། སོ་སོ་འགན་འཁྱོག་གི་ཡོད་མ་རེད། རྐུབ་བཀྱག་ཡོད་པ་དེ་གང་ག་བློས་བཏང་ཨ་ནི་ཕྱི་ལོགས་ལ་དྲ་རྒྱ་ནང་ལོགས་ལ་བཟོས་ནས་ཨ་ནི་གཏམ་བརྗོད་འཁྲབ་ས་འདྲ་བོ་ཅིག་བཟོས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གང་ག་གཅིག་གིས་བཤད་གཉིས་ཀྱིས་བཤད་གསུམ་གྱིས་བཤད་ང་ཚོ་བོད་པའི་དེ་འཛམ་བུ་གླིང་ནང་ལོགས་ལ་སྦ་ར་སྒང་གི་མི་དེ་ཧར་ཤོས་འདྲ་བོ་ཐོན་གྱི་འདུག་ལབ་ཡ་དེ་རྒྱུ་མཚན་འདི་ལབ་ཀྱི་ཡོད་རེད་བ། ཟ་ནི་རྒྱག་རི་རི་ནི་འདུག་དཀའ་རི་རི་ནི་འདུག་ག་རེ་ཤོང་གི་མི་འདུག་ལབ་ཡ་ཅོ། ད་མ་ཤོང་ས་དེ་ང་རང་ཚོ་གི་སྦ་ར་སྒང་གི་བོད་པའི་གི་སྤྱི་ཚོགས་དེ་རེད་འདུག་ཨ་ནི་ཧ་ལས་པའི་གི་ཐབས་སྡུག་པོ་མ་རེད་པས། སྦ་ར་སྒང་གི་མི་དེ་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཤོང་གི་མི་འདུག་ལབ་ཀྱི་ཡོད་རེད། དེ་ཧ་ལས་པའི་གི་ཐབས་སྡུག་པོ་རེད་བ། དེ་ཚོ་བསམ་བློ་ཡག་པོ་བཏང་ཡ་རེད་ད། སྐད་ཆ་གང་ག་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་གསུང་ཞལ་གསུང་ལ་བབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་གི་ཨ་ནི་དམིགས་ཡུལ་ལ་བབ་ཀྱི་མི་འདུག་ལབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་ང་ཚོ་གང་ག་མི་རེད་བ། མི་ཡིན་དུས་སྒང་ལ་འགན་དེ་སོ་སོ་གི་འགན་དེ་སོ་སོ་འཁྱེར་དགོས་རེད་མ་གཏོགས་གང་ག་རྒྱལ་བ་རིན་པོ་ཆེ་ལ་བླུག་ཡ་མ་རེད་ད། སོ་སོ་ནང་གི་ཕ་མ་འདྲ་བོ་ཅིག་ཡིན་པ་ཡིན་ནའི་དགུང་ལོ་90་འདྲ་བོ་ཅིག་ཟིན་སོང་ན་ཁྱེད་རང་ཚོ་རི་ཊ་ཡར་རེད་ལབ་ནས་ག་ཚོད་ལྷོད་ལྷོད་བྱས་ནས་བཞག་གི་ཡོད་པས། ག་ཚོད་བྱམས་པོ་བྱས་ནས་བཞག་གི་ཡོད་པས། ག་ཚོད་རྩ་ཆེན་པོ་ཡིན་པ་བཞག་གི་ཡོད་པས། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་ལ་དེ་ག་ཙམ་གྱི་བཀའ་དྲིན་བསྐྱངས་ཡོད་རེད། བསྐྱངས་ཚར་བའི་རྗེས་ལ་ད་རིང་དགུང་ལོ་90་སྐབས་ལ་ཡང་ཁྱེད་རང་ཚོ་གི་ལག་པ་ཕྱིས་ས་དེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་མི་འདུག་རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་ལ་འགྲོ་གི་མི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་བྱས་ནས་གངས་རི་གངས་སེང་ལབ་མཁན་དེ་གིས་ལབ་ཀྱི་ཡོད་རེད། འདི་བྱས་ནས་གངས་སེང་ལབ་མཁན་འདི་གིས་ལབ་ཀྱི་ཡོད་རེད། མི་གཅིག་ལ་ཐུག་གི་རེད་ད། མི་མང་ལ་ཐུག་གི་རེད་ལབ་རེད། ཁྱོད་རང་བསམ་བློ་བཏང་ད། ད་འདི་མི་མང་ལ་ཐུག་གི་འདུག་ད། མི་གཅིག་ལ་ཐུག་གི་འདུག་བས་ལབ་ཀྱི་ཨ། རྒྱལ་བ་རིན་པོ་ཆེ་གིས་ནི་དང་པོ་ནས་རང་ལག་པ་བརྐྱངས། ཁ་སང་Wisdom of Happiness ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། ང་ལ་ཨ་ཅག་ཡང་མེད། ང་ལ་སྤུ་གུ་ཡང་མེད་ད་ཟེར་ནས། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་བརྒྱབ་ནས་གནང་བཞག་རྒྱུ་དེ་གང་ག་ང་རང་ཚོ་བོད་མི་རིགས་ཀྱི་ཆེད་དུ་རེད་བ། ང་རང་ཚོ་ལ་བསམ་བློ་བཏང་ཡ་ཅི་ཡང་མེད། མཚམས་མཚམས་རོགས་དངུལ་ར་རག་གི་འདུག་མཚམས་མཚམས་ཞལ་འདེབས་ར་རག་གི་འདུག་མཚམས་མཚམས་ཨ་ནི་ག་ལབ་དགོས་རེད། ཉམ་ཐག་ར་རྩོད་འགྲིག་གི་འདུག་བས། མཚམས་མཚམས་རྒྱལ་བ་རིན་པོ་ཆེ་ལ་ནི་ཨ་ནི་ཞེ་པོ་ཅིག་གུས་བརྩི་ཡོད་པའི་གི་རྣམ་པ་ཡིན་མདོག་མདོག་བྱས་ནས་མ་བི་ཁྲམ་པ་རྐྱང་རྐྱང་འཁྲབ་ན་འགྲིག་གི་འདུག་བས་ལབ་ཅིག་དེ་ཁྱེད་རང་ང་ཚོ་སོ་སོ་ལ་སྐད་ཆ་དྲི་ཡ་རེད་ད། ཚང་མ་རྒྱལ་བ་རིན་པོ་ཆེ་སྒང་ལ་བཅོལ་ཡ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་རྐང་བཙུགས་ནས་ངས་ཀྱི་ཆབ་སྲིད་ཀྱི་འདི་བཞག་ཚར་བ་ཡིན་དོ། ད་རེས་ནི་ཁྱེད་རང་ཚོ་སོ་སོ་སོ་འོས་བླུགས་ནས་འོས་བསྡུས་ནས་འོས་ཀྱི་སྒང་ནས་ལངས་ཡ་རེད་ད་ལབ་ནས་ཆབ་སྲིད་ཀྱི་སྲིད་དབང་གང་ག་ཕར་བཞག་པ་ཡིན། དགའ་ཚོར་ངོ་ནས་བཞག་པ་ཡིན་ལབ་དུས་སྒང་ལ་ང་ཚོ་རྩིས་སྤྲད་ཚར་བ་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་འདི་ག་ཡང་གསུངས་ཡོད་རེད། ང་ཡོད་ན་ཡང་མེད་བསམ་ནས་ལས་ཀ་ལས་ཤོག་ཨ་ལབ་ཡོད་རེད། དེ་ལབ་དུས་སྒང་ལ་ག་རེ་ལབ་པ་རེད། དེ་ལབ་དུས་སྒང་ལ་ང་ཚོ་ལ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ལབ་ནས་ལབ་ཀྱི་ཡོད་རེད་བ། ད་ང་ཚོ་གི་སོ་སོ་རྣམ་དཔྱོད་བེད་སྤྱོད་གཏོང་གི་འདུག་བས། ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་འགྲོ་གི་མི་འདུག་རྒྱལ་བ་རིན་པོ་ཆེ་གི་ཨ་ནི་དམིགས་ཡུལ་གྱི་ཞལ་གསུང་འགྲོ་གི་ཡོད་མ་རེད་ལབ་ནས་ལབ་པ་ཡིན་ན། ཨ་ནི་རྐང་བཙུགས་ནས་དོལ་རྒྱལ་གྱི་དབྱེ་བ་དེ་ཁྱོད་རང་ཚོ་གི་བཅད། ལག་པ་ཕྱི་ས་དེ་རྒྱལ་བ་རིན་པོ་ཆེ་ལ་ཕྱི་ཡོང་དུས་སྒང་ལ་དེ་དོལ་རྒྱལ་གྱི་སྙད་དེ་ཡང་སེ་ཡང་སེ་བཙག་དགོས་ད་ག་རང་རེད་ད། གཞན་མ་གཏོགས་དོལ་རྒྱལ་ཁོ་རང་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་2021གི་བི་ཌི་ཡོ་དེ་ཁྱེར་ནས་ཁོང་ཚོ་ལབ་ཀྱི་ད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྔས་མ་ནས་ང་ཚོ་གིས་དམ་དྲག་བྱས་ཏེ་ཏིས་ནོར་ཤག་ལབ་ཀྱི་འདུག་ཨ་ནི་ད་ག་ས་སྙིང་རྗེ་བཏང་ཡ་རེད་ཤག་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ནོར་འཁྲུལ་ཁས་ལེན་ཡ་རེད། ནོར་འཁྲུལ་ཁས་ལེན་ཡ་དེ་ཁྱོད་རང་ཚོ་ང་ཚོ་བོད་པ་དེ་ཚོ་ཞེ་པོ་ཅིག་ཞེན་ཁོག་ཡོད་མདོག་མདོག་བྱས་ནས་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་མདོག་མདོག་བྱས་ནས་རྒྱལ་བ་རིན་པོ་ཆེ་སྡུག་ཅག་བཟོ་མཁན་ང་རང་ཚོ་རེད་འདུག་དེ་ཁོང་ཚོ་གིས་བཤད་ཡ་དེ་ཁྱོད་རང་ཚོ་གིས་བཟོས་ནས་སྤྲད་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་སྟངས་ཏག་ཏག་བསྡད་ཀྱི་མི་འདུག་ལབ་དེ་དེ་ལབ་འོར་ད། ཧ་གོ་གི་ཡོད་ན། གཞན་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ལྟ་བ་ནས་ཨ་ནི་ཚང་མ་ལ་བྱམས་དང་སྙིང་རྗེ་སྒོམ་ཡ་རེད། དེ་ཚོ་དོལ་རྒྱལ་དེ་ཚོ་ད་བཤད་པའི་ཉན་གྱི་མི་འདུག་ད་སྙིང་རྗེ་གི་ཡུལ་རེད་བཞག་ཤོག་ལབ་དེ་ག་ལ་ད། ཁོ་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ང་ཚོ་ལ་འདི་ག་ཟེ་སྙིང་རྗེ་བཏང་གི་འདུག་དེ་ད་ང་ཚོ་གི་ད་ལྟ་སྤྱན་རས་གཟིགས་སྐུ་ཤ་ལེན་པ་ཞག་ཞུ་ཡའི་སྐབས་ལ་ང་ཚོ་གི་འགུལ་སྐྱོད་ཅིག་མ་བརྒྱབ་ན། ཨ་ནི་ལས་རྒྱུ་འབྲས་ལ་ང་ཚོ་ཡང་སེ་ཡང་སེ་དེ་འདྲའི་རང་ནང་ལོགས་ལ་དཀའ་ངལ་ཅིག་སླེབས། སོ་སོ་ཡི་དཀའ་ངལ་ནང་ལ་མྱངས། ཨ་ནི་གཞན་པ་ལ་ཡི་དཀའ་ངལ་བཏང་། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་ལ་ཡི་དཀའ་ལས་བཏང་བྱས་ནས་སྤྱན་རས་གཟིགས་སྐུ་ཤ་ལེན་པ་ལ་འདུག་སེ་དཀའ་ལས་བཏང་པ་ཡིན་ན་ཡག་པོ་ཡོང་གི་མ་རེད་ད་ལབ་ནས། ཁོ་རང་ཚོ་ལ་བསམ་བློ་དེ་སླེབས་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སླེབས་དགོས་ར་བཅུག་གི་ཡོད་མ་རེད། དོལ་རྒྱལ་ལ་སོགས་ཤུགས་ལྡན་གྱི་སྒང་ལ་ཏིས་ཙི་ལ་སོགས་ལབ་ན་ལམ་སང་ད་མོ་སྡུག་ཅག་ད། མོ་ཤུགས་ལྡན་གྱི་སའིཌ་ལ་བྱེད་ཀྱི་འདུག་ད། མོ་ད་ཤུགས་ལྡན་སྐོར་ལ་ཧ་གོ་ར་གོ་གི་མི་འདུག་འགྲོ་གི་མི་འདུག་ང་སྤྱི་ཚོགས་ད་ག་རང་ནང་བསྡད་ཀྱི་ཡོད། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དེ་ངས་ང་ཧ་མ་གོ་ན་སུས་ཧ་གོ་གི་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་ལྡན་ག་ས། སྤྱི་ཚོགས་ཀྱི་དཀའ་ངལ་དེ་ངོ་མ་ཤེས་ནས་བསྡད་མཁན་ཡོད་པ་ཡིན་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཧ་ལས་པའི་གི་ཚབས་ཆེན་པོ་རེད། ང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ཨི་ཤུ་རྐྱང་རྐྱང་འཚོལ་འགྲོ་གི་འདུག་ཨི་ཤུ་འཚོལ་འགྲོ་གི་ཡོད་མ་རེད་ད། ང་ཚོ་ག་རེ་མ་འགྲིག་པ་འདུག་ང་ཚོ་ཕྱི་རྒྱལ་ཁབ་ཀྱི་ལུང་པ་ལ་ཡོད་རེད། ཕྱི་རྒྱལ་ཁབ་ཀྱི་ལུང་པ་ལ་ཡོད་དུས་སྒང་ལ་སོ་སོ་ལུང་པ་གི་སྒང་ནས་ཆབ་སྲིད་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ལབ་ན་ལས་ཀ་བྱས་ན་བྱེད་ཐབས་མེད་བ། ཧ་ལས་ན་རང་བཙན་ཅིག་རྩོད་ཡ་རེད། ཧ་ལས་ན་བོད་དེ་ང་ཚོ་བོད་པ་གི་རེད་ལབ་ནས་ཅིག་རྩོད་ཡ་ཅིག་རེད། རོ། དེ་ནི་མི་རྩོད་ག་འགྲོ་ཡ་ལ་བོད་ནང་ལོགས་ལ་འཛུལ་དགོས་ཀྱི་ཡོད་རེད་མ་གཏོགས་ཕྱིའི་རྒྱལ་ཁབ་ནས་རྩོད་འགྲིག་གི་ཡོད་མ་རེད། ད་ཕྱིའི་རྒྱལ་ཁབ་ལ་ཡོད་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་དུས་སྒང་ལ་ད་ལྟ་བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་མི་ལུས་ཧྲིལ་པོ་དཀའ་ལས་རྒྱག་བཞག་རྒྱུ་དེ་ང་ཚོ་གི་ལེ་གེ་སི་དེ་སྐྱོང་ཐུབ་ཡ། ད་ག་ནང་བཞིན་གྱི་ང་རང་ཚོ་གི་སོ་སོ་གི་མི་དེ་ཚོ་གང་ག་བདག་པོ་རྒྱབ་ཐུབ་ཡ། མཉམ་དུ་གཅིག་སྒྲིལ་ལ་འཁྱེར་ཡོང་ཐུབ་ཡ། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་སྲ་བརྟན་བྱེད་ཐུབ་ཡ། འདི་སྒང་ལ་ང་ཚོ་གི་ཤུགས་རྒྱག་དགོས། འདི་སྒང་ལ་ཤུགས་རྒྱག་ཡ་བཞག་ནས་ང་རང་ཚོ་ནང་ལོགས་ལ་གབ་ཤག་རྒྱབ་རྒྱབ་ནས་གབ་ཤག་རྒྱབ་རྒྱབ་ནས་གཅིག་གི་ཕ་གིར་དཀྲུག་ཤིང་རྒྱག་ཡ་རྒྱག་གི་ཡོད་རེད། ངན་པ་ལགས་སོ་ངན་པ་ལགས་ཏེ་ཆུ་བཞི་སྒང་དྲུག་དེ་ཚོ་གི་དོལ་རྒྱལ་རྩ་ལ་ཡ་ཡིན་མདོག་མདོག་ང་ཚོ་བོད་པའི་སྤྱི་ཚོགས་ལ་ཡ་ཞེ་པོ་ཅིག་ཤ་ཞེན་ཡོད་མདོག་མདོག་གི་ཇུས་གཏོགས་མང་པོ་ཅིག་བྱས་ཡོང་གི་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་གི་ཨ་ནི་བད་ཁོ་རང་བོད་མི་སྒྲིག་འཛུགས་ལ་ཞེ་པོ་ཅིག་ཞེན་ཁོག་ཡོད་མདོག་མདོག་བྱས་ནས་ཞེན་ཁོག་སྐམ་པོ་ཅིག་ཁྱེར་བསྡད་རེད་མ་གཏོགས་ཞེན་ཁོག་སྐམ་པོ་ལབ་དེ་ངས་ཁ་ཅིག་ལ་གཅིག་པོ་ལབ་མ་རེད། ད་ཞེན་ཁོག་སྐམ་པོ་ལབ་དེ་ང་ཚོ་སྤྱི་ཚོགས་ཆ་ཚང་རེད་འདུག་ལབ་ཡ་ཅིག་ཆ་ཚང་། ག་ལབ་ན་སོ་སོ་གི་མི་ལ་སོ་སོ་མི་ནང་བཞིན་བདག་པོ་སྤྲད་ཐུབ་ཀྱི་མི་འདུག་ཧ་གོ་སོང་ཨ། མེ་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཤིང་སྡོང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁོ་མར་བསྐུམ་མར་བསྙག་བྱས་ནས་ཁོ་ལ་བཟོ་ལྟ་བཟོ་ཡ་ཡོད་རེད་ད། ང་ཚོ་ལ་མི་རེད་བ། དེ་སྦ་ར་སྒང་གི་མི། མི་གི་མི་ལ་ཨ་ནི་བཟོ་ལྟ་ཡ་བཟོ་ཐུབ་ཀྱི་མ་རེད་ལབ་ན་དཔེ་རེད་བ། ཨ་ནི་བཟོ་ལྟ་དེ་ཡིན་གཅིག་མིན་གཅིག་བཟོ་མཁན་ཅིག་དགོས་ཀྱི་མ་རེད། སོ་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 ནང་ལོགས་ནས་བཟོ་ལྟ་དོན་དགོས་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཡང་དོན་ཐུབ་ཀྱི་མེད། བཟོ་མཁན་ཅིག་གིས་བཟོ་རོགས་རོགས་པ་བྱེད་ཀྱི་མེད་ལབ་པ་ཡིན་ན་ང་ཚོ་གི་སྤྱི་ཚོགས་ལ་གཅིག་གིས་གཅིག་ལ་མཉམ་ཞུགས་བྱེད་ཀྱི་མི་འདུག་བ། གཅིག་གིས་གཅིག་ལ་ང་ཚོ་གི་མཐུན་སྒྲིལ་བྱེད་ཀྱི་མི་འདུག་བ། ད་རྡོག་རྩ་གཅིག་སྒྲིལ་ག་ནས་སླེབས་ཀྱི་རེད། དྲི་བ་སྐོར་ད་ག་ ཤུགས་ལྡན་སྐོར་ལ་བཤད་སོང་ལབ་པ་ད་ར་མོ་ཤུགས་ལྡན་སྐོར་ལ་བཤད་ཀྱི་མ་རེད་ལབ་ཨེ་འགྲོ། མོ་ཤུགས་ལྡན་གྱི་ཕྱོགས་བྱས་ནས་བཤད་ཀྱི་འདུག་ལབ་ཨེ་འགྲོ། དེ་འདྲས་བཤད་པ་ཡིན་ན་ནོར་གི་ཡོད་རེད་ད། ཡག་ན་སྡུག་ན་ང་རང་ཚོ་བོད་མི་རིགས་རེད། ཧ་གོ་སོང་། ད་སྙིང་རྗེ་གི་ཡུལ་བཏང་བཞག་ཡ་རེད། སྙིང་རྗེ་གི་ཡུལ་བཏང་ནས་བསྡད་ཀྱི་ཡོད་ན་ད་ཏག་ཏག་རེད་བ། བསྡད་ཀྱི་མི་འདུག་ཨ། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡར་འཛུལ་ཡོང་ནས་གུ་རི་རྒན་གྱིས་ཤུགས་ལྡན་གྱི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་འདུག་པས་ད། རྙིང་མ་གི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། ས་སྐྱ་གི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། བོན་པོ་གི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དགེ་ལུགས་ཀྱི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དེ་ནས་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དེ་ཚོ་གང་ག་དོལ་རྒྱལ་འཛུལ་ནས་ཡོང་ནས་ཨ་ནི་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ། དེ་ལས་དེ་ཚོ་ཡོང་བ་ལས་ད་ཁྱོད་རང་ཚོ་རང་ཤོག་ལབ་ནས་ལབ་པ་རེད། དེ་དཔེ་ལས་སླ་པོ་བཟོས་པ་རེད་བ། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ལབ་དེ་སྐད་ཆ་འདི་རེད་བ། མིན་པ་ཅིག་ཡིན་པ་མ་བཟོ་ལབ་ནས། གོ་བ་འདི་འདྲས་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་ཐུབ་ཀྱི་ཡོད་མ་རེད། ད་འདོད་ཡིན་ནའི་ཡང་ཨ་ནི་ག་བ་རག་ན་མཆན་རྒྱབ་ཆོག་ཆོག་ཅིག་བསྡད་ཅིག་ཨ་ལས་དང་པོ་མཆན་རྒྱག་ཡ་གི་ངས་ལ་འགྲིག་གི་ཡོད་རེད། ཁྱེད་རང་གིས་མཆན་རྒྱབ་པ་རེད། ངས་གིས་དེ་ལ་ལན་འདེབས་རྒྱབ་པ་རེད། དེའི་སྒང་ནས་མི་ལ་ཡང་གོ་བ་ཅིག་གོ་འགྲོ་གི་ཡོད་རེད། དེ་ཡག་པོ་ཅིག་རེད། ཡིན་ན་ཡང་ད་ལྟ་བར་དུ་འདས་པའི་རིང་ང་ནང་ལོགས་ལ་ངས་ད་ག་རང་བཤད་འགྲོ་བསྡད་ཡོད་རེད་ད། ད་རིང་ཧ་ལམ་མ་སོང་ན་ང་རྦད་ཁོ་ར་སྐད་ཆ་གཞན་པ་གསར་པ་ཅིག་བཤད་ཀྱི་ཡོད་པ་ནང་བཞིན་བཟོས་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཚང་མས་ཀྱིས་བཤད་པ་རེད། ད་ལྟ་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་རྒྱ་མི་ལ་ཌའི་ལོག་བྱེད་ཀྱི་ལབ་ཀྱི་ཡོད་རེད། ང་རང་ཚོ་བོད་པ་ལ་ཌའི་ལོག་བྱེད་དང་བྱེད་ལབ་ནས་དོལ་རྒྱལ་ལ་ལག་པ་འཐམ་གྱི་འགྲོ་གི་རེད། དེ་འདྲས་བྱས་ནས་ལག་པ་འཐམ་གྱི་འགྲོ་གི་མ་རེད། དེ་འདྲས་བྱས་ནས་གབ་གབ་ནས་ལག་པ་འཐམ་གྱི་མ་རེད། རྒྱབ་ལོགས་ནས་ལག་པ་འཐམ་གྱི་མ་རེད། ཁར་ཁ་ཐུག་ཕ། ཡིན་པ་དེ་ཡིན་པ་བཤད་ནས་དོན་ཐུབ་མཁན་ཅིག་འདུག་གས། མི་འདུག་ཨ། དེ་འདྲའི་འདྲ་བོ་གི་སྤྱི་འཐུས་ཀྱི་འོས་མི་སྒང་ལ་ཁོ་ཚོ་ལངས་ཡོང་གི་ཡོད་རེད། དེ་འདྲའི་འདྲ་བོ་མི་ཐེབས་ཆག་དེ་ཚོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དཀོན་པོ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱབ་དང་དཔུང་ལངས་ནས་མི་ཁྲ་ཁྲ་པ་ཁྲ་དེ་ཚོ་མང་པོ་ལངས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་ཧབ་སུན་མ་བསྡུས་པ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ཡིན་ལབ་ཀྱི་ཡོད་རེད། མི་གཞན་པ་དང་འདྲ་གི་མེད་ལབ་ཀྱི་ཡོད་རེད། རི་མཐོ་བོ་གི་རི་རྒྱུད་ཡིན་ལབ་ཀྱི་ཡོད་རེད། ཕ་མ་བཟང་པོ་གི་ཕྲུ་གུ་ཡིན་ལབ་ཀྱི་ཡོད་རེད། དེ་འདྲས་ཡིན་ཚར་བ་རྗེས་ལ་རིན་ཐང་ཡོད་པའི་མི་ཅིག་ཡིན་ལབ་ཀྱི་ཡོད་རེད། རིན་ཐང་ཡོད་པའི་མི་དེ་ཚོ་དེ་འདྲས་བསླབ་བྱ་ཆགས་ཀྱི་ཡོད་རེད་པས་ལབ་ཀྱི་ཡོང་སྲིད་ཀྱི་ཁོ་རང་མ་རེད། རེད་ཙང་གཉིས་ཙང་ཡོང་ཡག་པོ་ཡོང་སྲིད་ཀྱི་རེད་བ། དེ་ཚོ་ལ་ང་ཚོ་གི་ལངས་དགོས་རུ་བཅུག་གི་ཡོད་མ་རེད། སླེབས་དགོས་རུ་བཅུག་གི་ཡོད་མ་རེད། རྒྱབ་ཏུ་དཔུང་ལངས་ནས་ཨ་ནི་རྦད་ཁོ་རང་ས་ཆ་བཀག་ག་ཡོང་གི་ཡོད་རེད། ད་ལྟ་བར་དུ་ས་ཆ་བཀག་ནས་སླེབས་པ་རེད་བ་ད། ད་ད་ལྟ་ཡང་ཐང་ཆད་ཀྱི་མི་འདུག་བས། འུ་ཐུག་གི་མི་འདུག་བས། ད་ད་ལྟ་ཡིན་ན་ཡང་ཨ་ནི་རྒྱབ་ཏུ་དཔུང་ལངས་མཁན་འདུག་དང་མི་འདུག་ལབ་ནས། དེ་འདྲས་ཀྱི་འོག་ལ་འགྲོ་བཞག་དུས་སྒང་ལ་ཁྱོད་རང་ཚོ་གི་མི་རེ་རེ་གཉིས་གཉིས་ཀྱི་འགན་ཡོད་རེད། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་འགན་དེ་ཁྱོད་རང་ཚོ་བཞེས་ཀྱི་མི་འདུག་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད་ད། ཁྱེད་རང་ཚོ་འགན་ངོ་ཁོ་རང་ཤེས་མི་འདུག་ལབ་ནི། འགན་ངོ་ཤེས་ན་སོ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 ་གི་རིག་པ་དེ་སྒྲིམ་གྱི་རེད་བ། མི་ག་བ་ལ་མང་ས་འདུག་ཨ་ནི་རྐུབ་མང་པོ་ག་བ་འདུག་འདི་གི་རྒྱབ་ལ་འགྲོ་གི་མ་རེད་བ། བསམ་བློ་སོ་སོ་སོ་བཏང་ཡ་རེད་ད། ད་འདོད་ཡིན་ནའི་ང་ལ་མཆན་འདྲ་བོ་རྒྱག་ག་ཡོང་ནས་ཨ་ནི་ཁ་ས་ད་ང་ཧ་ལམ་མ་སོང་ན་ང་འགྱུར་བ་འགྲོ་ཤག་ད་ང་གྲིམ་ཤག་འགྲོ་ཡིན་པའི་སྐད་ཆ་ཤག་གྲིམ་ཡ་ལ་ག་བ་གྲིམ་ས་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྦ་ར་སྒང་གི་སྤྱི་ཚོགས་རེད། གོང་ཚད་བརྒྱབ་ན་ག་ཚོད་བརྒྱབ་ཡོད་ཁྱེད་ཚོ། ཧ་ལས་སྐད་ཆ་རེད་ད། དེ་འདྲའི་སྐད་ཆ་དེ་ཚོ་བཤད་དེ་ཚོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་བྱེད་མཁན་གྱི་མི་ནག་དེ་ཚོ་ཨ་ནི་ཁྲ་ཁྲ་པ་ཁྲ་ཨ་ནི་ཀླད་པ་རྡོ་རིང་ངན་ཚིག་གང་ག་བེད་སྤྱོད་བཏང་དངོས་གནས་ཆབ་སྲིད་དགོས་པ་དེ་ཕན་ཐོགས་པ་དེ་ང་ཚོ་ཡ་གི་བླ་མ་གི་ག་རེ་སློབ་སྦྱོང་གནང་བ་དེ་དེ་སྒང་ལ་འགྲོ་མ་ཐུབ་ནས་ཨ་ནི་ཀླད་པ་གསར་པ་འགྲིམ་ནས་ཡོང་ནས་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གད་སྙིགས་ག་ཚོད་སྤུངས་སོང་། ང་རང་ཚོ་བཙན་བྱོལ་ནང་ལ་ཡོད་བཞག་པའི་གི་ཨ་མ་ལགས་གཅིག་ཡོད་རེད་ཨ། ང་ཚོ་སྤྱི་ཚོགས་ཀྱི་ཨ་མ་ལགས། ང་ཚོ་བཙན་བྱོལ་ནང་གི་ཨ་མ་ལགས་ལ་ནི་གཅིག་ཡོད་རེད། དེ་ཨ་མ་ལགས་དེ་ག་ཚོད་དག་པོ་བརྡབ་ད་བཏང་སོང་ཨ། དེ་ཚོ་ཡག་པོ་རེད་པས། ད་དེ་འདྲའི་འདྲ་བོ་གི་ཨ་མ་ལགས་གཅིག་ལ་ང་ཚོ་གི་བདག་ག་ལབ་རེད། བདག་པོ་བརྒྱབ་ནས་དེ་འདྲའི་ཁ་སྡུག་རིགས་ངན་ཚིག་ཤེས་མཁན་དེ་ཚོ་ལ་ང་ཚོ་གི་ཅུ་སི་རྒྱབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་བུ་མོ་སྐྱོ་མ་དང་ང་འདྲ་བོ་དེ་ཚོ་ལ་གང་བྱུང་མང་བྱུང་ཤེས་མཁན་དེ་ཚོ་ལ་ག་བ་བདག་པོ་རྒྱབ་ཐུབ་ཀྱི་རེད། ང་ཚོ་གི་ངོ་གདོང་གི་ངོ་དེ་ང་ཚོ་གི་ངོ་འཛིན་ཐུབ་ཀྱི་ཡོད་མ་རེད། བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། རྐུ་ན་སྐབས་ཆ་ལ་ཚད་ཚད་ནས་ང་ཚོ་གི་མི་ག་བ་འདུག་ལ་བདག་པོ་རྒྱག་ག་འགྲོ་ཡ་ག་བ་ཐུབ་ཀྱི་རེད། རྡོག་རྩ་གཅིག་སྒྲིལ་ག་ནས་ཡོང་གི་རེད། དྲི་བ་ཡིན་ད། འདི་མཆན་རྒྱག་མཁན་དེ་ཚོ་ཁྱེད་རང་ཚོ། ང་ལ་དགག་པ་བྱེད་མཁན་ཡིན་ན་འདྲ། ང་ལ་ཕྲག་དོག་བྱེད་མཁན་ཡིན་ན་འདྲ། ཚེ་བརྟན་ཕུན་ཚོགས་ལ་དགའ་མོས་བྱེད་མཁན་ཡིན་ན་འདྲ། ཚེ་བརྟན་ཕུན་ཚོགས་ལ་དགའ་མོས་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི་རྒྱབ་ལྗོངས་འཁྱེར་ནས་ཡོང་གི་ཡོད་པ་ཡིན་ན་འདྲ། དཀྲུག་ཤིང་ངོ་མ་ལབ་ན་དཀྲུག་ཤིང་ཁྱོད་རང་ཚོ་རེད་ད། ཧ་གོ་སོང་ཨ། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྟོན་དོན་ནས་ཡོང་ནས་སྐད་ཆ་བཤད་མཁན་འདི་འདྲ་མང་པོ་ཡོད་རེད། དེ་འདྲའི་མང་པོ་ནང་ལོགས་ནས། ང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་ཡང་མ་ཤོར་དེ་ལ་ཡང་མ་ཤོར་དཀྱིལ་མ་ལ་བསྡད་ནས་ག་རེ་ཡིན་པ་དེ་ཡིན་པ་ལ་ཉི་མ་དང་པོ་ནས་བཤད་ཡོད། བཤད་པའི་གི་པུ་རུབ་ཡན་ཆད་ཁྱོད་རང་ཚོ་ང་ལ་མ་དགའ་ངེས་བྱེད་མཁན་ང་ལ་ནག་པོ་བཟོས་མ་ཚར་ནས་བསྡད་མཁན་དེ་ ཨ་ནུ་ཐང་འདྲ་བོ་དེ་ཁོ་རང་རང་གིས་ངས་དོལ་རྒྱལ་སྒང་ལ་དོལ་རྒྱལ་གྲོས་ཚོགས་ནང་ལ་ག་རེ་བྱས་ནས་ཡོད་མ་རེད་ལབ་ནས་བཤད་སོང་ལབ་ནས་ཁོ་གིས་ག་ཚོད་བཀྲམ་སོང་། ད་རིང་གི་ཉིན་མོ་ལ་ཁོ་རང་ད་ག་རང་བཤད་འགྲོ་གི་ཡོད་རེད། ཁོ་ང་ལ་འདི་འདྲ་བཤད་ལྷག་ཡོད་རེད་པས། བསོད་ནམས་ཀྲོ་རོན་ཀྲོ་འདྲ་བོ་ཅིག་ཡིན་པ་ཡིན་ན། ངས་དེ་ལ་བོད་རྒྱལ་དར་གྱི་ག་ས་བྷྲོ་ཆི་པིན་ཅིག་གྱོན་འདུག་ལབ་ནས་དེ་ལ་ཁོ་ང་ལ་བརྙས་བཙག་ག་སླེབས་ཀྱི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་གིས་བྷྲོ་ཆི་པིན་གྱོན་སླེབས་སོང་ཨ། ག་ལེ་ག་ལོ་བྱེད་ལོང་མི་འདུག་ཨ། ཁྱེད་རང་ཚོ་ལམ་སང་ཅིག་ལབ་དགོས་ཡ་ཅིག་བོད་པ་རེད་བ། བོད་པ་དེ་བོད་པ་རེད་བ། ཏོག་ཙམ་བཞག་ད། སང་ཉིན་ཡོད་རེད། དེ་སྒང་ལ་ང་ཚོ་ག་ཅི་ཅིག་ཡིན་ན་ཡང་ཡག་ན་སྡུག་ན་བོད་པ་གཅིག་པ་རེད། སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཀྱི་རེད་མ་གཏོགས་གནོད་པ་རང་ཏག་ཏག་ཨ་ཡིན་ན་ལབ་ནས་ང་ཚོ་བསམ་བློ་བཏང་ལོང་བྱེད་ལོང་མི་འདུག་ཨ། ཚང་མ་ཚ་ག་ཚི་གི་ཤོར་ནས་ལམ་སང་མཆན་རྒྱག་དེ་ལས་སླ་ཤོས་དེ་གདོང་པ་སྦས་ནས། ཧ་ལས་པར་ད། བསམ་བློ་བཏང་ཡ་སྐད་ཆ་རེད་ད། མི་མང་བསམ་བློ་བཏང་ཡ། ད་ལྟ་བར་དུ་ངས་བཤད་བསྡད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་ལབ་ཀྱི་རེད་འགྲིག་མ་སོང་ལབ་ཀྱི་རེད། གཉིས་ཀྱིས་ལབ་སོང་ལབ་འགྲིག་མ་སོང་ལབ་ཀྱི་རེད། ད་འགྲིག་གི་མེད་པ་ཡིན་ན་ད་ང་ཚོ་འགྲིག་ཐབས་བྱེད་དགོས་ལབ་ཀྱི་རེད་བ། ད་འགྲིག་ཐབས་བྱེད་ཡ་འདི་སྒང་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ད་རིང་ཨ་ནི་ངས་ཀྱི་འདི་ལ་ཨི་ཤུ་འདུག་འདི་ལ་ཨི་ཤུ་འདུག་ཨི་ཤུ་གང་ག་ཁྱེད་རང་ཚོ་ང་ཚོ་གང་ག་རེད་བ། ང་ནི་མི་ལོ་13་ནས་ག་བ་བརླག་སོང་ལབ་ནས་ཁྱེད་རང་ཚོ་རང་དྲི་བ་བསྐུལ་བ་རེད་བ། ལོ་13་ཁ་ཁ་གར་ཅིན་བསྡད་ཡིན་ལབ་ནས། ཨི་ཤུ་མ་བྱུང་ན་བསམ་ནས་ཧ་གོ་སོང་ཨ། ཁོག་པ་བྱས་རེད། ཨི་ཤུ་མ་བྱུང་ན་བསམ་ནས་ག་ལབ་ན་ང་རང་ཚོ་གི་རང་བོད་པ་རེད་བ། ཡག་ག་ཅིག་བྱེད་ཡ་དོན་དག་བྱེད་ཡིན་གྱི་རེད། ཁ་ཤས་དངོས་གནས་སྡུག་ག་བྱས་ཡོད་ཀྱི་རེད། དེ་འདྲའི་ནང་ལོགས་ལ་ང་ཚོ་གི་འདི་སྒང་ལ་སྐད་ཆ་དེ་ཆེན་པོ་བླངས་ནས་ད་རྙོག་དྲ་བཟོས་ན་ཡག་པོ་མི་འདུག་ཨ་བསམ་ནས། བཟོད་པ་སྒོམ་པ་རེད། ཨི་ཤུ་མ་ཆགས་ན་བསམ་ནས། ད་འདི་སྒང་ལ་ཨི་ཤུ་བཟོས་སོང་ཨ། གཅིག་གིས་ནི་བེད་ཁོ་ར་ཆབ་སྲིད་ནང་ལ་ཐད་ནས་འདི་ཆབ་སྲིད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་གླང་མགྱོགས་རེད་ལབ་ནས་ལབ་ནས་ཆབ་སྲིད་ནང་ལ་བཅུག་པ་རེད། གཅིག་གིས་རྒྱབ་ཏུ་དཔུང་ལངས་ནས་དེ་འདྲ་ད་ཡག་པོ་མ་རེད་ལབ་ནས་ཞེ་པོ་ཅིག་ལངས་ནས་ཨ་ནི་བུད་མེད་བཙན་གཡེམ་འདི་ཚོ་ལ་ཁྲིམས་འདི་འདྲ་དང་དེ་འདྲ་ཡོད་རེད་ལབ་ནས་སྒྲིག་གཞི་གང་ག་ཀློག་ནས་ཨར་ཊི་ཀལ་དང་ཨར་ཊི་ཀལ་ལབ་ནས་མང་པོ་ཅིག་ཀློག་ནས་ཨ་ནི་བཏོན་པ་རེད། ད་བུ་མོ་བཙན་གཡེམ་འདི་ཨ་ནི་ཆབ་སྲིད་ཀྱི་གདོང་པ་འདྲ་ཞིག་ཅིག་བཟོས་ནས་ལོ་བཞི་དང་ལྔ་པུ་ར་བྲུས་ནས་ད་བྲུས་ནས་བྲུས་ནས་བྲུས་ནས་ད་རིང་སོ་སོ་འོས་མི་ལངས་ཀྱི་ཡོད་རེད། ད་ད་རིང་འོས་བསྡུ་གི་སྒང་ནས་འོས་བསྡུ་ལྷན་ཁང་གི་ནོར་འདུག་ལབ་ནས་འདི་སྒང་ལ་ཚང་མས་ཀྱི་བཤད་ཐུབ་ན་དངོས་གནས་སྤོབས་པ་ཡོད་པ། ད་ལྟ་བར་དུ་བཤད་བཞག་རྒྱུ་འདི་གང་ག་ལ་ཉམས་ཡོང་གི་རེད་བ། ད་རིང་གི་ཉིན་མོ་ལ་སོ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 ་སྒང་ལ་སླེབས་ཡོང་དུས་སྒང་ལ་སོ་སོ་རྐུབ་བཀྱག་ལ་ལངས་ཡག་ཆེད་དུ་ད་དེ་འདྲས་ཀྱི་སྒང་ལ་ཨ་ནི། སོ་སོ་སོ་གི་ག་ལབ་དགོས་རེད། ཆ་ཤས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། སོ་སོ་སོ་གི་བག་ལབ་ཀྱི་འདུག་ཨ། སོ་སོ་སོ་གི་དཔག་ཚོད་འདྲ་བོ་ཅིག་ཡིན་ན་དེ་ཀླན་ཀ་སླེབས་ཀྱི་རེད་འདུག་ཨ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་ང་རང་ཚོ་མི་སྐྱོ་མ་དེ་ཚོ་གང་ག་བེད་སྤྱོད་བཏང་བཏང་ནས་ཆབ་སྲིད་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ང་ཚོ་ལ་དེ་འདྲས་ཀྱི་ཆབ་སྲིད་དགོས་ཡ་ཡོད་མ་རེད་ད། ཧ་གོ་གི་ཡོད་ན། ང་ཚོ་ལ་ཆབ་སྲིད་ག་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་ལབ་ན་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ཡ། བོད་མི་རིགས་འདི་མཉམ་དུ་ཁྲིད་ཐུབ་ཡ། ང་རང་ཚོ་གི་བོད་མི་རིགས་བདག་པོ་སྤྲོད་ཡ། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་ག་བ་ལ་ཆགས་ཀྱི་འདུག་འདི་གང་ག་བདག་པོ་རྒྱབ་ཡ། ད་ག་ནང་བཞིན་གྱི་ང་ཚོ་ཡར་རྒྱས་འཕེལ་ཡ། ན་གཞོན་འདི་ཚོ་ལ་མིག་དཔེ་བཞག་ཡ། འདི་འདྲས་བྱེད་དགོས་ཀྱི་ཡོད་རེད། སེམས་ཁམས་འཕྲོད་བསྟེན་འཁྲུག་ཀྱོག་གང་ག་ལ་ང་ཚོ་གི་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། སྨན་སྤྲད་ཐུབ་ཟེར་ན་སྨན་སྤྲད། སྨན་སྤྲད་ཐུབ་མ་སོང་ན་བྱམས་པོ་བྱེད་སྙིང་རྗེ་སྒོམ་བྱེད་ནས་ང་ཚོ་གི་འདི་གང་ག་ཡར་འཕེལ་དགོས་ཀྱི་ཡོད་རེད། རྙོག་དྲ་རྐྱང་རྐྱང་ཁྱེད་རང་ཚོ་གི་བསླངས་ད་འདོད་ང་ལ་ཨ་ནི་བེད་གོ་ར། ཁྱེད་རང་དེ་རྙོག་དྲ་ད་རིང་ཡང་ཚེ་བརྟན་ཕུན་ཚོགས་མཉམ་དུ་ཨི་ཤུ་རེད་ཤག་ལབ་འགྲོ་ག་རེ་བཤད་དགོས་རེད། I have issue with every one of you. Because every one of you is the issue. ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་མཁན་ཡིན་ན་རེད། ཉན་མཁན་ཡིན་ན་རེད། བརྒྱུད་སྐུར་བྱེད་མཁན་ཡིན་ན་རེད། མཆན་རྒྱག་མཁན་ཡིན་ན་རེད། གང་ག་སྤྱི་ཚོགས་འདི་ནང་ལོགས་ནས་དོན་སླེབས་ཀྱི་རེད་མ་གཏོགས་ཕྱི་ལོགས་ནས་སླེབས་ཀྱི་མ་རེད་བ། ང་རང་ཚོ་གི་བོད་མི་རིགས་ཀྱི་རང་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་རེད་བ། དེ་བདག་པོ་སུས་སྤྲད་ཡོད་རེད། བསམ་བློ་ཡག་པོ་བཏང་ཡ་རེད་ད། སོ་སོ་རྐུབ་བཀྱག་སྒང་སླེབས་ཆེད་དུ་གཅིག་པོ་མི་ག་ས་མི་བུད་མེད་ཀྱི་གནས་སྟངས་ཚོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཆབ་སྲིད་ནང་ལ་བྲུས་ཀྱི་རེད་ད་བྲུས་ཀྱི་རེད་ད་ལབ་ནས་བྲུས་བཞག་གི་ཡོད་རེད། ཁ་ཤས་ཀྱིས་བྲུས་ཀྱི་ཡོད་པ་རྣམ་པ་ཅིག་སྟོན་གྱི་ཡོད་རེད། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཨི་ཤུ་ཡིན་གྱི་རེད་བ། ག་རེ་བཤད་དགོས་རེད། ཧ་ལས་པ་རེད་ད་ཧ་ལས་པ། ཨོ་ཁེ། ང་དངོས་གནས་ལབ་ཡོད། ད་ལྟ་ཡིན་ནའི་ང་རླུང་ལངས་ཀྱི་མི་འདུག་ད། མི་རེད་བ། ཨི་མོ་ཤིན་ཡོང་གི་རེད། དུས་དང་རྣམ་པ་མཉམ་དུ། ག་ལབ་དགོས་རེད། གང་ལ་གང་འདུལ་དེ་ལ་དེ་འདུལ་གྱི་ཨི་མོ་ཤིན་ཅིག་ཡོང་གི་རེད་ལབ་ནི། ང་རང་གི་ཨི་མོ་ཤིན་ག་འདྲའི་འདྲ་བོ་ཅིག་སྟོན་པ་ཡིན་ན་རེད། རླུང་སྟོན་པ་ཡིན་ན་རེད། ངུ་བ་ཡིན་ན་རེད། བགད་པ་ཡིན་ན་རེད། དགའ་ནས་གཞས་བཏང་པ་ཡིན་ན་རེད། ང་རང་གི་དེ་དང་མཉམ་དུ་ང་རང་གི་གང་ཐུབ་ཐུབ་ཅི་དྲག་གང་དྲག་ཅིག་བྱེད་ཡོད། ང་ལ་འགྱོད་པ་སྤུ་ཙམ་མེད་ད། ངས་སུ་ལ་ག་རེ་ལབ་པ་ཡིན་ན་རེད། ཚིག་རྩུབ་པོ་བཤད་པ་ཡིན་ན་རེད། སྙན་པོ་བཤད་པ་ཡིན་ན་རེད། ཡག་པོ་བཤད་པ་ཡིན་ན་རེད། སྡུག་ཅག་བཤད་པ་ཡིན་ན་རེད། ང་ལ་ག་ཀུ་ཅིག་འགྱོད་པ་ཨ་ན་ཞར་ཀོ་ཅིག་མེད་ང་ལ། ཨ་ཁུ་ས་ཡིན་པ་དེ་ཡིན་པ་རྐྱང་བཤད་ཡོད། སྤྱི་ཚོགས་ལ་གོ་བ་འཕེལ་ཆེད་དུ། རེད་བ། དེ་མ་ཤེས་ན་ཡང་ང་ལ་འགྲིག་གི་ཡོད་རེད། རེད་བ། ད། ང་རང་གི་གནས་སྟངས་དེ་བཤད་བསྡད་པའི་ཞར་དང་ཞོར་ལ་ཁྱེད་རང་ཚོ་གི་གནས་སྟངས་དེ་མང་ང་ཅིག་བརྫངས་ཡོང་གི་ཡོད་རེད། ང་ལ་ཟུར་ལ་མེད་འབྲེལ་བ་བྱས་ནས་འདི་ཡས་བཤད་རོགས་བྱེད། འདི་ཡས་བཤད་རོགས་བྱེད། འདི་ཡས་བཤད་རོགས་བྱེད། འདི་ཡས་བཤད་རོགས་བྱེད་ག་ཚོད་ལབ་ཀྱི་ཡོད། བཤད་དགོས་ས་རེད་དང་མ་རེད་ངས་ཏག་ཏག་ནས་ངས་ཀྱི་ང་རང་གི་སྐད་ཆ་དེ་ཚོ་དང་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ལ་མཐུན་གྱི་འདུག་དང་མི་འདུག་ལབ་དགོས་ས་ཅིག་འདུག་དང་མི་འདུག་འདི་གང་ག་ལྟ་ནས་ངས་བཤད་གི་ཡོད་རེད་མ་གཏོགས། ཆག་རྡུང་ཉག་རྡུང་གང་ག་ངས་བཤད་མེད་ད། ཧ་གོ་སོང་ཨ། འདི་བཤད་དགོས་ཡ་དེ་དགོས་ས་ཅིག་རེད་འདུག་སྤྱི་ཚོགས་ནང་ལ་གོ་བ་ཅིག་སྤེལ་ཐུབ་ས་རེད་ལ། འདི་སྒང་ལ་ངས་ཀྱི་ལས་ཀ་བྱས་ནས་ཉམས་ཞིབ་བྱས་ནས་དཔྱད་ཞིབ་བྱས་ནས་དུས་ཚོད་བཏང་ནས་ངས་བཤད་པ་ཡིན། ད་ག་ཟེ་བཤད་རྒྱུ་མ་རེད་ད། འདི་གང་ག་ངས་ཀྱི་ང་རང་གི་ངོས་ནས་ཞབས་ཕྱི་ཞུས་ཡིན་བསམ་གྱི་ཡོད། ཧ་གོ་སོང་ཨ། ངས་ཉི་མ་དང་པོ་ནས་ལབ་ཡིན་པ། མི་མང་དང་རྒྱལ་བ་རིན་པོ་ཆེ་དང་དངོས་གནས་ང་ཚོ་གི་བོད་མི་རིགས་ཕྱི་ནང་གཉིས་ཀྱི་བོད་མི་རིགས་ལ་དངོས་གནས་ཞབས་ཕྱི་རང་ཡིན་ད། གཙང་མ་གཙང་རྐྱང་ངང་ནས་ལྷད་ཅི་ཡང་མེད་པ། གཙང་མ་གཙང་རྐྱང་ངང་ནས་ངས་ཀྱི་མཆོད་པ་རང་ཕུལ་གྱི་ཡོད་ད་ལ་ངས་ཉི་མ་དང་པོ་ནས་ལབ་ཡིན་པ། ད་ལྟ་ལ་ང་ད་ག་རང་ཡིན་ད། ངས་ད་རིང་དོལ་རྒྱལ་སྒང་ལ་བཤད་ཀྱི་འདུག་ནས་ངས་ད་ག་རང་ཡིན། ཧ་གོ་སོང་ཨ། ངས་མཆོད་པ་རང་ཕུལ་གྱི་ཡོད། ང་ཚོ་བོད་མི་རིགས་ཀྱི་དོན་དག་ལ་ལ་ནི། ཧ་གོ་སོང་ཨ། དེ་ང་ཕྱོགས་གཅིག་ལ་རིག་ཡ་དང་ཕྱོགས་གཅིག་ལ་མ་རིག་ཡ་སྐད་ཆ་ཁོ་རང་ཆགས་ཀྱི་མི་འདུག་མི་ཡི་ཁོག་པ་ནང་ལོགས་ལ་ཐར་མ་ཐུབ་ཡ་གི་སྐད་ཆ་དེ་ཚོ་ང་ཚོ་བཤད་ནས་ཆོ་ཡོད་མ་རེད། ཡིན་ན་ཡང་མི་གི་རྣམ་དཔྱོད་ལ་བལྟས་ནས་ང་ཚོ་གི་ཁོ་རང་ཚོ་གི་ག་རེ་བཤད་བསྡད་ཀྱི་འདུག་ཁོ་རང་ཚོ་གི་ག་འདྲས་བྱེད་སྟངས་བྱེད་ཀྱི་འདུག་དེ་ལ་དཔག་པའི་གི་ང་ཚོ་བཤད་ཡོད་རེད་བ། ཁ་གི་བཤད་པ་ཙམ་ལ་འགྲིག་གི་མ་རེད་ལ། ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་ལྐུགས་པ་རེད་ཚར་ཤག་ལབ་ཡ་དེ་དེ་རེད་བ། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྤུ་གུ་1053་ལབ་ཡོད་རེད། སྤུ་གུ་གང་ག་ལྐུགས་པ་རེད་ཚར་ཤག་ལབ་ཡ་དེ་དེ་རེད་བ། ག་ལབ་ན་ང་ཚོ་སྤྱི་ཚོགས་ལ་བཤད་དགོས་ར་ཆོག་གི་ཡོད་མ་རེད། བཤད་པ་ཡིན་ན་ཡང་གལ་ཡོད་མ་རེད་བ། ཁ་ཤས་ཀྱིས་བཤད་པ་ཙམ་ལ་སྡུག་ག་ཡིན་གཅིག་མིན་གཅིག་ཆགས་ཀྱི་ཡོད་མ་རེད། དེ་གི་དྲན་གསོ་ཡང་བླང་གི་ཡོད་རེད་ལ། ཡང་བསྐྱར་ཨིན་ཇི་སྐད་ལ་མ་སོང་ན་ཨབ་གྷི་རེ་ཌི་ལབ་ཀྱི་འདུག་ཨ། ཨབ་ཌེ་ཊི་ལབ་ཀྱི་འདུག་ཨ། ཨོ། ཨབ་ཌེ་ཊི་ཆགས་ཀྱི་ཡོད་རེད། ཨབ་གྷི་རེ་ཌི་རང་མ་རེད། ཨབ་ཌེ་ཊི་ཆགས་ཀྱི་ཡོད་རེད། ད་ཨབ་ཌེ་ཊི་འདི་སྒང་ལ་ཨ་ནི་ལན་འདེབས་ཚ་པོ་ཚ་རྐྱང་ད་ག་རང་སྒང་གཅིག་བརྒྱབ་པ་ཡིན་ན་ཨ་ནི་དེ་ཨབ་གྷི་རེ་ཌི་ཆགས་ཀྱི་ཡོད་རེད་བ། དེ་འདྲའི་ཅིག་ནི་ང་ཚོ་གི་སྤྱི་ཚོགས་ལ་ལན་འདེབས་སྤྲད་ན་རེད། ཚིག་ག་ལབ་དགོས་རེད། མེ་སེ་ཇི་སྤྲད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་དེ་འདྲའི་བརྒྱུད་སྐུར་བྱས་པ་ཡིན་ན་བརྒྱུད་སྐུར་བྱེད་སྟངས་དེ་འདུག་སེ་ཆགས་ཀྱི་ཡོད་རེད་བ། བཤད་མ་གཏོགས་ཨོ་འདི་སྒང་ལ་ད་ང་ཚོ་བཤད་རྒྱུ་ཡོད་མ་རེད་ད་ལབ་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་རྙིང་པ་འདྲ་བོ་རེད་བ། ཨ་ནི་ཁ་ཚོང་ལས་བྱ་ཨ་ནི་རེ་ཕྱིན་བསྡད་བྱ། ཨ་འདི་རེ་ཕྱིན་བསྡད་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ག་བ་ཕན་ཐོགས། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལྟ་ད། འབའ་ར་སྒང་གི་མི་ཡིན་པ་ཡིན་ནའི་མི་ག་ལ་གང་འཚམ་ཡོད་ལབ་ཀྱི་ཡོད་རེད་བ། ཕྱིའི་རྒྱལ་ཁབ་ཨ་རི་ག་བ་ག་ས་ལ་ཨ་ནི་སྲན་མ་ནང་བཞིན་འཐོར་ཡོད་ལབ་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་ད་བཤད་ཐུབ་ཡ་ཅིག་ད་དགོས་རེད་བ། ཨ་ནི་གདོང་པ་སྟོན་ཤེས་མཁན་ནི་མི། འབའ་ར་སྒང་ཅིག་མ་གཏོགས་མི་འདུག་མཛུ་གུ་སྒང་ལ་གྲངས་ཀ་མ་གཏོགས་མི་འདུག་ཨ་མཛུ་གུ་སྒང་ལ་གྲངས་ཀ་ཡོད་རྒྱུ་དེ་ཚོ་ཡ་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་ཨ་སྤྱི་ཚོགས་ལ་ཕན་གྱི་འདུག་བས་ལས་ཅོ། ཨ་ནི། ཁྱེད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་བླངས་བཞག་རྒྱུ་གི་མི་ནག་དེ་ཚོ་ཡ། དངོས་གནས་བཤད་དགོས་ས་གི་རྩ་དང་རྩ་བ་ན་ཚ་དེ་ཚོ་ལ་སྒང་ལ་བཤད་ཐུབ་ཀྱི་འདུག་བས། བཤད་ཐུབ་ཀྱི་མི་འདུག་བ། ང་ཚོ་སྤྱི་ཚོགས་ལ་འོ་དེ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ལ་བོལ་ཌི་ནེ་སི་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བོལ་ཌི་ནེ་སི། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཕྱི་གསལ་ནང་གསལ་གྱི་ཞེད་སྣང་མེད་པའི་གི་ངང་ནས་སྤྱི་ཚོགས་ནང་གོ་བ་བླུག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་བླངས་བཞག་རྒྱུ་དེ་ཚོ་གི་ལབ་ཐུབ་ཀྱི་འདུག་བས། ལབ་ཐུབ་ཀྱི་མི་འདུག་བ། ད་ག་རང་རྐྱེན་གྱིས་ང་ཚོ་ན་ཚ་དེ་མར་མནར་གྱི་ཡོད་རེད་ད། ཨ་འདི་སྒང་ལ་ཁ་ཤས་ཀྱིས་ལྷན་པ་བརྒྱབ་མཐུད་བརྒྱབ་ཨ་གང་བྱུང་མང་བྱུང་བྱས་ནས་སྤྱི་ཚོགས་ནང་དཀྲུག་ཡ་དེ་འོ་དེ་དཀྲུག་གི་ཡོད་རེད། དང་པོ་ནས་ཡིན་པ་དེ་ཡིན་པ་ཕར་ཁ་ཐུག་ཕར་བཤད་བཞག་ན་ག་རེ་ཧང་སང་ཡོད་རེད། ག་རེ་ཧང་སང་ཡོད་རེད། བོད་པ་ནི་རེད། དོལ་རྒྱལ་ཤུགས་ལྡན་ག་རེ་ལབ་པ་ཡིན་ན་བོད་པ་ནི་རེད། འགན་འབའ་ར་འབར་འཁྱེར་དགོས་རེད་མ་གཏོགས། འགན་འདི་གཡོ་རྐྱང་གཡོ་རྐྱང་བྱས། ཐག་རིང་པོ་ལ་འགྲོ་ནས་ཁ་རྒྱག་པ་བཤད་ནས་ཨ་ནི་དྲ་རྒྱ་སྒང་ལ་དོད་ནས་གང་བྱུང་མང་བྱུང་བཤད་དུས་སྒང་ལ་འགན་མ་འཁུར་བའི་རྟགས་རེད། འགན་ངོ་ཤེས་ཀྱི་མེད་པའི་གི་རྟགས་རེད། ཧ་གོ་གི་ཡོད་ན། འགན་འཁྱེར་ཐུབ་ཡོད་མ་རེད། འགན་འཁྱོག་གི་ཡོད་མ་རེད། འགན་འཁྱེར་ཐུབ་ཡ་གི་དཔའ་ཚོད་དང་གདེང་ཚོད་རེ་ཡོད་མ་རེད། འགན་གཡོ་རྐྱང་གཡོ་རྐྱང་བྱས་ཁ་རྒྱག་པ་བཤད་ད་ཚང་མས་གི་ཐུབ་གི་རེད། ད་རིང་སྐྱེས་པའི་སྤུ་གུ་གིས་ཐུབ་གི་རེད། འགན་ཅིག་གཡོག་ད། སྤུ་གུ་ལོ་ཆུང་ཆུང་དེ་ཚོ་ཨ་ནི་རྒད་པོ་ནང་བཞིན་ཆགས་ཡོང་གི་འདུག་ལ་ངས་ལབ་ཡིན་པ། སྔོན་མ་སྐབས་གཅིག་ལ། འགན་འཁྱེར་གཡོག་གི་སྤུ་གུ་དེ་ཚོ་འདྲ་གི་མ་རེད། མི་ལོ་ཆུང་ཆུང་ག་ཚོད་ཡིན་པ་ཡིན་ནའི་མི་ལོ་40 50 60་གི་ཨ་ནི་ཉམས་མྱོང་ཅིག་ཁོང་ཚོ་ལ་ཡོང་གི་རེད། དེ་ག་ལབ་ན་འགན་འཁྱེར་ཡིན་ཙང་ཨ་ནི་བཟོ་ལྟ་ཨེ་འདྲ་ཆགས་ཀྱི་ཡོད་རེད། འགན་ཡོད་མགྱོགས་དང་མེད་མགྱོགས་ཀྱི་སྤུ་གུ་འདྲ་གི་ཁོ་རང་མ་རེད། ལོ་གཅིག་པ་ཡིན་ནའི་འདྲ་གི་མ་རེད་ལབ་དགོས་རྒྱུ་མཚན་འོ་དེ་ལབ་ར། གང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་དེ་ཡིན་པ་སྒང་ལ་བཞག་དགོས་ར་ཤེས་ཀྱི་མི་འདུག་བ། ཨ་ནི་དེ་གང་གི་ཌི་བེ་ཊི་ཁ་རྩོད་བྱེད་ཡ་དགའ་པོ་ཡོད་པ་ཡིན་ན་མཚན་ཉིད་རྩོད་པ་ཡིན་ན་ཡང་གདོང་པ་སྟོན་ནས་མཚན་ཉིད་རྩོད་ན་རེད། ཡང་མིན་ན་གདོང་པ་སྦས་ནས་ཡིན་ན་ཡང་ལའིབ་ཡོང་ནས་ཡང་ཁ་རི་ཁ་ཐུག་ཕར་བཤད་ནས་བཤད་པ་ཡིན་ན་ང་ཚོ་གོ་བ་དེ་འཕེལ་གི་རེད་བ། དེ་དེ་བཤད་དགོས་ཤོག་ལབ་ན་དེ་ཡོང་གི་མ་རེད་ཡང་། ད་མཆན་རྒྱབ་ག་བ་ག་ས་ལ་ཁྱོད་རང་ཚོ་གབ་གབ་ནས་མཆན་རྒྱག་ས་དེ་བ་ཁ་ཤས་མཐོང་ན་ད་ལན་རྒྱག་གི་ཡོད། མ་མཐོང་ན་ལན་ཐེབས་ཀྱི་མ་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གོ་བ་བེད་བ་ལས་གོ་རྟོགས་ད་དུང་ལོག་པ་ཆགས་ཀྱི་རེད། དེ་འདྲས་འདྲ་བོ་ཅིག་ང་ཚོ་མ་བྱས་པ་ཡག་གི་རེད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་གོ་བ་སྤེལ་དགོས་ཀྱི་འདུག་ལབ་པ་རེད། ཧ་གོ་སོང་ཨ། བོད་པ་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་དགོས་ཀྱི་འདུག་ན། Now it's time. ཧ་གོ་སོང་། It's time. ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ཨ་ནི་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱེད་ཡ་འདྲ་བོ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡོད་སྐྱོ་ལ་ཟུར་ཟ་བྱེད་ཡ་འདྲ་བོ་དང་བྱེད་ནས་ལྷག་ཡོད་མ་རེད་ད་ཁྱེད་རང་ཚོ། ཧ་གོ་སོང་ཨ། ཕྱི་དྲགས་ཚར་རེད། ཁྱེད་རང་ཚོ་གི་སྤྱོད་པ་བྱེད་སྟངས་ཀྱི་བལྟས་བལྟས་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་འདྲ་བོ་ཅིག་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་དེ་བོད་མིའི་སྒྲིག་འཛུགས་ནས་ཁ་གཙང་བཟོས་ཚར་བ་རེད། ང་ཚོ་ཇུས་གཏོགས་བྱེད་ས་དེ་བོད་མིའི་སྒྲིག་འཛུགས་རེད། ཧ་གོ་སོང་། བོད་པ་ཡིན་བསམ་གྱི་འདུག་ན་ཇུས་གཏོགས་བྱེད་ས་དེ་བོད་མིའི་སྒྲིག་འཛུགས་རེད་མ་གཏོགས་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཇུས་གཏོགས་བྱེད་མཁན། ཇུས་གཏོགས་བྱེད་ཡ་ལ་ང་ཚོ་སུ་གང་ཅིག་ལ་དབང་ཐང་ཡོད་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡོད་བཞག་པའི་དེ་ཚོ་སྒང་ལ་ཡིན་ལབ་དུས་སྒང་ལ་དེ་ཚར་ཚར་བ་རེད། དེ་རྡོ་ལ་བརྐོས་པའི་རི་མོ་རེད། དེ་ཚར་ཚར་བ་རེད། དེ་ཕ་གིའི་ལོགས་སུ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ཚར་བའི་རྗེས་ལ་ད་ཇུས་གཏོགས་བྱེད་དགོས་འདུག་ན་སྤྱི་ཚོགས་སྒང་ལ་བྱེད། ང་ཚོ་བོད་པའི་གི་མི་རིགས་དེ་ག་པར་ཁྲིད་ཀྱི་ཡིན། མི་གཅིག་གནད་འགག་ཆེ་གི་རེད་ད། མི་མང་ནང་གནད་འགག་ཆེ་གི་རེད་ལབ་ཀྱི་འདུག་ཨ། ད་མི་མང་གནད་འགག་ཆེ་གི་འདུག་ན་ཤོག་འོས་སྒང་ལ་ལངས། འོས་མི་སྒང་ལ་ལངས། གྲོས་ཚོགས་ནང་ལ་ཤོག་བོད་པའི་གི་སྤྱི་ཚོགས་སྒང་ལ་ཞབས་ཕྱི་ཞུ་ཡ་གི་བསམ་བློ་བཏང་། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཡ་ལ་བསམ་བློ་བཏང་། ཧ་གོ་སོང་ཨ། མ་གཏོགས་ཐག་རིང་པོ་ནས་བསྡད་ནས་པེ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 ་གཅིག་བཤད་བསྡད་ནས་ཆོ་ཡོད་མ་རེད། དགའ་ལྡན་ཕོ་བྲང་སྒང་ལ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གཅིག་བྱས་སོང་ན་ཡ་དེ་དགེ་ལུགས་ཀྱི་སློབ་གྲྭ་རེད། འདི་དགེ་ལུགས་ཀྱི་དགོན་པ་རེད། འདི་དགེ་ལུགས་ཀྱི་གཅིག་གཅིག་རེད། དགེ་ལུགས་ཀྱི་གཉིས་གཉིས་རེད། ལ་ལ་གཉིས་ཀྱི་ལ་ལ་གཉིས་ཀྱི། ད་ད་རིང་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་འདྲ་བོ་བྱས་ན་ལོགས་སུ་ཆགས་ཚར་བ་རེད། ད་དེ་ལ་ང་ཚོ་ཇུས་གཏོགས་བྱེད་ས་ལྷག་ཡོད་མ་རེད། གྲོས་ཚོགས་ནང་ནས་ཡིན་ན་ཡིན། ང་རང་ཚོ་སི་ཊི་ཨེ་གི་འོག་ལ་ཡོད་མཁན་ཡིན་ན་ཡིན། མི་མང་ནང་ལོགས་ལ་ཡིན་ན་ཡིན། ད་ང་རང་ཚོ་སོ་སོ་གི་བོད་མི་རིགས་དེ་གཅིག་ལ་ཁྲིད་ཐུབ་ཡ་དེ་ང་ཚོ་འོ་དེ་བྱེད་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་གཅིག་ལ་འགྲོ་ཐུབ་ཡ་དང་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་མི་ལུས་ཧྲིལ་པོ་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་དེ་ང་མཐའ་མ་མཐའ་ཤོས་ལ་ང་རང་ཚོ་ལ་རང་རྩིས་སྤྲད་ནས་འགྲོ་གི་འདུག་ཨ། ཨ་ནི། དེ་ལས་ཤོང་གི་མི་འདུག་མདོག་མདོག་བྱས་པ་ཡིན་ན་འགན་ཅི་ཡང་མ་འཁུར་བ་བྱས་ཁ་རྒྱག་པ་བཤད་དེ་ངས་ཕྱོགས་གཅིག་བྱས། ཨ་ནི་ཕྱོགས་གཅིག་ནི་མེད། སོ་སོ་མ་གཏོགས་ང་མ་གཏོགས་འཇོན་གི་མེད། ངས་ཁ་སང་སྔོན་མ་ལབ་སོང་། བསོད་ནམས་རྡོ་རྗེ་ཧོ་ཕློར་དང་མི་ལ་རང་བཙན་གཅིག་པུ་གིས་ང་ཚོ་བོད་མི་རིགས་ཀྱི་འགན་དེ་འཁྱོག་གི་རེད་པས། དབུས་གཙང་དབུས་གཙང་དབུས་གཙང་ཞུ་ལབ་གི་འདུག་དབུས་གཙང་གི་གཅིག་པུ་འགན་དེ་འཁྱོག་གི་རེད་པས། མདོ་མདོ་དེ་མ་ཕྱིར་ཕུད་བཞག་ན་འགྲིག་གི་ཡོད་རེད་པས། ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་འོས་མི་ལ་འོས་མཐོ་པོ་ང་ནས་བླངས་བཞག་འདུག་ལབ་པ་ཡིན་ན་དེ་བླངས་མཁན་དེ་དབུས་གཙང་གཅིག་པུ་རེད་པས། དེ་ནང་ལོགས་ལ་མདོ་སྟོད་གྲྭ་ལ་གྲྭ་ལ་ཕྲན་བུ་ཡོད་རེད་ད། མདོ་སྨད་གྲྭ་ལ་ཕྲན་བུ་ཡོད་རེད། དེ་འདྲས་ཡིན་ཚར་དུས་སྒང་ལ་དེ་ངན་པ་ལགས་སོ་ངན་པ་ལག་ཁྲི་14་སྒང་དྲུག་དེ་ཚོ་གི་རྟག་པར་བཤད་བསྡད་དེ་ཁོ་རང་ཚོ་ད་ག་ལ་བཤད་ཀྱི་འདུག་ཁོ་ཚོ་ནང་ལོགས་ལ་མདོ་དབུས་ཁམས་གསུམ་ནས་ཡོད་ལབ་ཀྱི་འདུག་དེ་ནང་ལོགས་མདོ་སྟོད་གཅིག་པུ་རེད་མི་འདུག་དེ་ག་རེ་བྱས་ནས་དབྱེ་འབྱེད་བྱེད་ཀྱི་ཡོད་ལབ་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། ང་ཚོ་ག་བ་ག་ས་ནས་གཏམ་ལ་གཏམ་ལན་ཚིག་ལ་ཚིག་ལན་བྱས་ནས་ང་ཚོ་གི་ཚུར་བསྡུ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་ཀྱི་རེད། ད་རིང་སྤྱི་ཚོགས་འདི་ནང་ལོགས་ལ་གྱོང་མང་ཤོས་རག་སོང་ལབ་པ་ཡིན་ན་ང་ལས་ལྷག་ག་གྱོང་རག་མཁན་ཡོད་ས་མ་རེད་ད། ཡིན་ན་ཡང་ད་དུང་ཁོག་པ་བྱེད་ཀྱི་ཡོད། ད་དུང་ང་ལ་ཨི་ཤུ་འདུག་ལབ་པ་ཡིན་ན། ཨི་ཤུ་ངོ་མ་ཁྱོད་རང་ཚོ་རེད་ད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་འགྲོ་དེ་ངས། འགན་འཁྱེར་མི་དགོས་མཁན། ག་བ་ཐེབས་ཐེབས་ལ་གང་བྱུང་མང་བྱུང་བཤད་མཁན། ཁྱོད་རང་ཚོ་ནི་མི་ཤེས་མདོག་ང་ཡི་ལ་ནམ་ཞིག་རྒྱུན་དུ་ལབ་ཀྱི་ད། ང་ཚོ་སྤྱི་ཚོགས་ལ་མི་གང་ག་ཤེས་མདོག་རེད། ག་བ་ག་ས་ལ་རྒྱུག་འགྲོ་གི་རེད། རྒྱུག་འགྲོ་ས་གང་ག་ལ་ང་ཚོ། ཁྱོད་རང་ཚོ་གི་རྗེས་རྗེས་ལ་འགྲོ་ནས་ཐུག་གི་མ་རེད། ཞར་དང་ཞོར་ལ་མཐོང་གི་འདུག་ན་ལན་རྒྱག་གི་ཡོད་མ་གཏོགས། མ་མཐོང་ས་ལ་འགྲོ་གི་ཡོད་པ་ཡིན་ན། མ་མཐོང་ས་ལ་འགྲོ་ནས་གང་བྱུང་མང་བྱུང་བཤད་འགྲོ་ཡ་དེ། ཁྱེད་རང་རང་ལ་ཕན་ཐོགས་ཀྱི་འདུག་བས། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཕར་བཞག་ད་ཁྱེད་རང་རང་ལ་ཕན་ཐོགས་ཀྱི་འདུག་བས། ཕན་ཐོགས་ཀྱི་མི་འདུག་ན་མ་བྱེད་དེ་འདྲས། དུས་ཚོད་འཕྲོ་བརླག་མ་བཏང་། མི་ལུས་རིན་ཆེན་གསེར་རེད། དེ་མི་ལུས་རིན་ཆེན་གསེར་དེ་བེད་སྤྱོད་ཡག་པོ་བཏང་ཤོག་ལབ་ནས་འོ་དེ་ལབ་ཡོད་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་རྒྱབ་ཏུ་དཔུང་རྐྱང་རྐྱང་ལངས་ཡོད་རྒྱུ་གི་ང་ཚོར་ཕན་ཐོགས་ཀྱི་ཡོད་མ་རེད། དེ་མོ་ཅི་ཏོས་ལབ་མཁན་དེ་ཁ་སང་སྔོན་མ་ཡང་ང་ལ་མཆན་ཅིག་བརྒྱབ་ནས། ཚེ་བརྟན་ཕུན་ཚོགས་ཀྱི་རྒྱབ་ལྗོངས་ཡིན་མདོག་མདོག་བྱས་ནས་ཡང་ང་ལ་སྡུག་རིགས་ངན་ཚད་ཅིག་བཤད་ནས་ཁྱོད་རང་གི་བཤད་ཡ་དེ་གང་ག་ཚེ་བརྟན་ཕུན་ཚོགས་ཀྱི་བཤད་ཡ་དེ་ཀོ་པི་ཀེཊ་བྱེད་ཀྱི་འདུག་ས། ཚེ་བརྟན་ཕུན་ཚོགས་ཀྱི་བུད་མེད་བཙན་གཡེམ་སྒང་ལ་བཤད་ཟེར། ཚེ་བརྟན་ཕུན་ཚོགས་ཀྱི་དགའ་ཤ་གཏམ་གྱི་ཐོག་ཐག་སྒང་ལ་བཤད་ཟེར། རྒྱལ་བ་རིན་པོ་ཆེ་གིས་བློ་བཟང་སེང་གེ་ལ་ཐེངས་གཉིས་གསུམ་སྐད་ཆ་དྲིས་པ་རེད། དགའ་ཤ་གཏམ་གྱི་ཐོག་ཐག་དེ་ག་རེ་བྱས་པ་རེད་ལབ་ནས། ཡིན་རྒྱུ་དེ་འདི་ལ་དོན་ལྡན་རྡོ་རྗེ་བྲག་རི་གིས་ལན་འདེབས་བརྒྱབ་ཚར་བ་རེད། ཡིན་ན་ཡང་སྐད་ཆ་དྲི་གི་ཡོད་པ་ཡིན་ན་བློ་བཟང་སེང་གེ་འདྲ་བོ་ཁམས་པའི་གི་བུ་ཅིག་སྲིད་སྐྱོང་གི་ཞབས་བཀྱག་ལ་ཡོད་དུས་སྒང་ལ་ཁམས་པ་གི་དབང་དེ་བསྡུས་ནས་ད་རིང་འབར་ལིན་ནེ་པཱལ་ལ་ག་འདྲས་བྱེད་ཀྱི་འདུག་ཨ། འདི་འདྲའི་འདྲ་བོ་ཅིག་ལས་ཀ་ཅིག་བྱས་ནས་དངོས་གནས་ང་ཚོ་སྤྱི་ཚོགས་ལ་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཐུབ་ཀྱི་རེད་བསམ་ན་ཁྱོན་ཁོང་ནས་ཉག་ལས་འགྲོ་ཅིག་བྱས་པ་རེད། འདི་འདྲའི་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ལངས་ཀྱི་ལངས་ཀྱི་དེ་ཚོ། དགའ་ཤ་གཏམ་གྱི་ཐོག་ཐག་སྒང་ལ་ལས་ཀ་ལས་ཀྱི་ཡིན། ང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཞེ་པོ་དགའ་ཆེ་ཨ་ནི། མང་པོ་ཅིག་བྱས་བྱས་ནས། རྒྱལ་བ་རིན་པོ་ཆེ་thank you thank you གསུང་གི་རེད་དེ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་དགའ་ཤ་གཏམ་གྱི་ཐོག་ཐག་ག་རེ་བྱས་པ་རེད། ག་ལ་དེ་ལ་ང་ཚོ་གི་བོད་མི་རིགས་དེ། མདོ་དབུས་ཁམས་གསུམ་ནས་འཐུས་བསྡད་ཡོད་རེད། དམིགས་བསལ་གྱི་དེ་ཆུ་བཞི་སྒང་དྲུག་ལབ་ཡ་དེ་རྙིང་པ་ནས་ཕྱིན་ནས་ན་ཚ་རྒྱག་སྡོད་ཀྱི་དེ་དེ་སྒང་ལ་ཐུག་བསྡད་ཡོད་རེད། ཆུ་བཞི་སྒང་དྲུག་ཁོ་རང་ཚོ་ཡིན་པ་ཡིན་ན་ཀླད་པ་བསྒྲིམས་ནས། དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་གི་ད་རིང་ལས་ཀ་ཡག་པོ་ཅིག་ལས་ཨ། མི་ལུས། མི། ག་ལོག་རེད། མི་འབོར་དང་མི་འབོར་ཨ་འདྲ་ཕྱིན་ནས་རྫོགས་འགྲོ་གི་འགྲོ་གི་ཟེར། ད་ང་ཚོ་མཐའ་མ་མཐའ་གཞུག་ལ་དེ་འདྲའི་གི་སྐབས་ལ་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དགའ་ཤ་གཏམ་གྱི་ཐོག་ཐག་གི་ངང་ནས་ང་ཚོ་ཚང་མས་གི་དབུ་བ་དཔུང་འདེགས་ཅིག་ཞུ་ནས་དགོངས་དག་ཐུགས་བདེན་ཞུ་བཤགས་པ་ཕུལ་དེ་ནས་མ་ང་ཚོ་གི་དངོས་གནས་བཀའ་དྲིན་རྗེས་དྲན་ཅིག་ཕུལ་བ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་ལབ་ནས་བསམ་བློ་བཏང་ཡག་གི་ཁོ་རང་ཚོ་གིས་བཏང་གི་ཡོད་མ་རེད། སྤྱི་འཐུས་འོས་མི་ནང་ལངས་མཁན་དེ་ཚོ་གིས་ཁོ་རང་ཚོ་གི་ཁ་ནས་བཤད་དྲག་གི་ཡོད་མ་རེད། ཀུན་དགའ་འཕྲིན་ལས་འདྲ་བོ་བྱས་ན་དོལ་རྒྱལ་མཉམ་པོ་འགྲོ་ནས་ལག་པ་ཡང་འབྲེལ་རྩིས་ཡིན་ལབ་ཀྱི་ཡོད་རེད་ཨ། རྒྱ་མི་ལ་ཌའི་ལོག་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་དོལ་རྒྱལ་མཉམ་པོ་ཌའི་ལོག་ལོས་བྱེད་ལབ་ནས་འགྲོ་མཁན་རང་གི་མི་རེད། ཁོ་གིས་དགའ་ཤ་གཏམ་གྱི་ཐོག་ཐག་སྒང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཆུ་བཞི་སྒང་དྲུག་འདྲ་བོ་དེ་ཚོ་ཡིན་ན་ཁོ་ཚོ་སྒྲུང་མཇིང་པ་ལ་ཀྲུང་ཨ་བཏང་ན་ཞིག་བཏང་འགྲོ་བསྡད་ཀྱི་ཡོད་རེད་ཨ། སྐབས་རེ་སྐབས་རེ་ངན་པ་ལ་སོགས་སྐབས་རེ་སྐབས་རེ་ཆུ་བཞི་སྒང་དྲུག་དེ་ཚོ་དེ་མངའ་རིས་སྤྱི་མཐུན་ཚོགས་པ་འདྲ་ཚོ་མཇིང་པ་ལ་མ་ལ་བཏང་བ་ན་ཞིག་བཏང་འགྲོ་གི་ཡོད་རེད། ཡིན་ན་ཡང་དེ་དགའ་ཤ་གཏམ་གྱི་ཐོག་ཐག་སྒང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཧ་ལས་པ་རེད་བ། དེ་འདྲས་ལ་རྒྱབ་ཏུ་དཔུང་གཡུག་ནས་སླེབས་ཀྱི་ཡོད་རེད། བྱ་འདོད་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་བཟོས་ས་རེད་པས། སྤྱི་ཚོགས་དཀྲུག་མཁན་ཁོ་རང་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་དགག་པ་རྒྱག་མཁན་ཡིན་ན་རེད། དགག་པ་རྒྱབ་ས་ཡིན་ན་རེད། སྤྱི་ཚོགས་གང་ག་འཁྲུག་བསྡད་འདུག་ལབ་ན་ཁྱོད་རང་ཚོ་ལག་པ་གཉིས་ཡོད་ཡིན་ཙང་ཕྱིན་རྡོག་པ་རྒྱག་གི་ཡོད་རེད་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱག་གི་ཡོད་མ་རེད་ད། ཧ་གོ་ཆེ་ཨ། ཧ་གོ་སོང་ཨ། དེ་ནང་ལོགས་ལ་ང་ག་བ་ལས་ཚུད་ཀྱི་མེད། ཧ་གོ་སོང་ཨ། ག་བ་ནས་འགྲིག་གི་མི་འདུག་གང་ག་འགྲིག་གི་མི་འདུག་ལབ་ནས་བཤད་ནས། མ་འགྲིག་པ་ང་ཆགས་ཀྱི་ཡོད་མ་རེད་ད། ང་འགྲིག་ཐབས་བྱེད་ཐུབ་ཀྱི་ཡོད། འགྲིག་ད་ལྟ་བར་དུ་འགྲིག་ཐབས་བྱས་བསྡད་པ་ཡིན་ལབ་ནས་ངས་འདི་བཤད་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ལ་ང་རང་རང་ཤོང་གི་མི་འདུག་ལབ་ན་ཧང་ཅེ་སང་གི་མ་རེད། ང་མི་གཅིག་རེད་ལབ་ངས་སྔོན་མ་ནས་ལབ་ཀྱི་ཡོད་རེད། ངས་ཀྱི་ལས་ཀ་འགོ་བཙུགས་ཚར་བ་དེ་ངས་ཤུགས་སྐྱེལ་གྱི་རེད། ཁྱེད་རང་ཚོ་ངོ་མ་ཚ་ན་ང་ངོ་ཅི་ཚ་གི་མ་རེད་ད། གོ་སྐབས་ཟིན་མཁན་དེ་ཟིན་དགོས་རེད་ལབ་ཀྱི་འདུག་ཨ། ཡིན་གཅིག་མིན་གཅིག་སྤྱི་འཐུས་ཀྱི་ཞབས་བཀྱག་ལ་སླེབས་ནས་གོ་སྐབས་ཟིན་ཡ་མ་རེད་ད། གོ་སྐབས་ལབ་ཡ་དེ་ནམ་བ་ར་ཡ་ཀམ་ལབ་ཀྱི་འདུག་ཨ། ནམ་བ་ར་ཡ་ཀམ་ལབ་ན་ལས་ཀ་ཆེ་གི་རེད་ད་མིང་རྩ་ཆེ་གི་རེད་ལབ་ཀྱི་ཡོད་རེད། ལས་ཀ་དེ་གལ་ཆེ་གི་རེད། མི་ལུས་རིལ་བུ་མི་ལུས་རིན་ཆེན་གསེར་ལབ་ཡ་དེ་ནང་ལོགས་ལ། མི་ལུས་རག་པ་ནང་བཞིན་གྱི་ལས་ཀ་ཅིག་བྱེད་ཐུབ་ཡོད་ཨ་བསམ་ནས་ངོམ་སོ་དེ་ལ་ཡོད་རེད། མཐའ་མ་མཐའ་ཤུལ་དེ་ལ་གདོང་པ་བསྟན་ས་དེ་ཕྱི་ལོགས་ཀྱི་མི་གི་གདོང་པ་བཀྲུངས་ནས་འགྲོ་ཡ་མ་རེད། སོ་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 ཤེལ་སྒོ་ནང་ལ་བལྟ་ནས་སྤོབས་པ་སྐྱེ་ཡ་དེ་འདི་རེད། ཧ་གོ་གི་ཡོད་ན། འོ་དེ་ལས་ཀ་གི་ལས་ཡ་གི་གོ་སྐབས་དེ་ང་རང་གི་ཚེ་ཡིན། ང་རང་གི་བཟོས་ཡིན། ང་རང་གི་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་རྒྱུན་མ་ཆད་ནས་བྱེད་ཀྱི་རེད། ཁྱོད་རང་ཚོ་ངོ་མ་ཚ་ན་ང་ངོ་ཚ་གི་མ་རེད་ལབ་ནས། ཧ་གོ་ས། འོ་དེ་ཡིན། སྐད་ཆ། ཐུགས་རྗེ་ཆེ་གནང་།